དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་དཔལ་མགོན་དྲིན་ཅན་བླ་མ་དམ་པའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། སྙིང་རྗེ་ཆེན་པོ་རྫོགས་ལྡན་སྙིགས་མའི་དུས། གཟུགས་ནི་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་དཀར་སྲིན་པོའི་སེན་མོའི་མདོག་སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་འཚལ། འཇམ་དཔལ་རྡོ་རྗེའི་ངག་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་མཚོ་རོལ་མཚོ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་གུས་ཕྱག་འཚལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་གུས་ཕྱག་འཚལ། འོ་ད་ཆོས་གྲོགས་གླིང་དུ་བཞུགས་པའི་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ཚང་མ་ལ་ནི་ས་གནས་གང་དུ་བཞུགས་ན་ཡང་ཁྱེད་རྣམ་པ་ཡུལ་དུས་དང་བསྟུན་ནས། ཨ་ནི་ངས་སྔ་དགོང་ཉིན་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་དང་པོ་འཚམས་འདྲི་ཞུ་གི་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་། ཨ་ནི་ཐུགས་དམ་གོང་འཕེལ། ཨ་ནི་ཁྱིམ་ཚང་འཆམ་མཐུན། ཨ་ནི་ཚང་མ་བདེ་སྐྱིད་དང་ལྡན་པའི་རེ་བ་དང་དེ་འདྲ་བཞུགས་ཡོད་པའི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཨ་ནི་ད་དེ་རིང་ངས་འདི་ལ་སྒྲ་སྒམ་ཆུང་ཆུང་ཅིག་དེ་འདྲ་ཆོས་ཐུན་ཅིག་བཟོ་ནས་བཏང་གི་ཡོད། ད་སྤྱིར་བཏང་ང་རང་ཚོ་ད་ལྟ་འདི་དྲ་ཚིགས་དེ་ང་ལ་འབྲེལ་བ་ཡོད་རྒྱུ་གི་དྲ་ཚིགས་ཅིག་དང་ནང་ཚོགས་ཀྱི་དྲ་ཚིགས་འདི་ཆགས་བསྡད་ཡོད་རེད། གང་འདྲ་རེད་ཟེར་དུས་ཙ་ནས། ཆོས་གྲོགས་གླིང་ཟེར་བཙུགས་བཞག་དུས་དེ་ང་རང་སྒེར་གྱི་བཙུགས་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་དེའི་ནང་ན་འབྲེལ་བ་སྣ་ཁ་གཉིས་ཡོད་རེད། འབྲེལ་བ་གཅིག་དེ་ཆོས་ཀྱི་ཐོག་ནས་འབྲེལ་བ་གཅིག་དང་རིགས་ཀྱི་ཐོག་ནས་འབྲེལ་བ་ཟེར། ད་པོ་ཏོ་བ་གིས་གསུངས་པ་ནང་བཞིན་ཆོས་ཀྱི་ཐོག་ནས་འབྲེལ་བ་དེ་ང་རང་ཚོས་ད་འདས་པའི་ལོ་ཕལ་ཆེར་10-15་ནང་ཚུད་ཅིག་ལ། ཨ་ནི་ཁ་ཤས་ལ་ཆོས་ཀྱི་བཤད་ནས་ཕན་ཐོགས་གང་ལ་གང་འཚམ་སོང་བསྡད་ལས་ཀྱི་སློབ་མ་ཆགས་བསྡད་ལས་ཡོད་རེད། ཁ་ཤས་ལ་དངོས་གནས་ང་ཅིག་ཆ་ཡོད་རྒྱུས་ཡོད་འདྲ་ཅིག་ཆགས་ནས། འོ་དེ་འདྲ་གི་ཏོག་ཙམ་སེམས་ཐག་ཉེ་བོ་ཆོས་ཀྱི་བརྒྱུད་ནས་དེ་འདྲ་ཆགས་བསྡད་མཁན་ཡོད་རེད། ཨ་ནི་ཁ་ཤས་ནི་ང་ཚོ་ཕན་ཚུན་ངོ་ཤེས་པ་ཆགས་དང་། གྲོགས་པོ་ནང་ཚགས་ཆགས་ནས་ཆོས་གྲོགས་ཆགས་བསྡད་ལས་དེ་འདྲ་ཡོད་རེད། ཨ་ནི་དེ་ག་ནང་བཞིན་རིགས་ཀྱི་ཐོག་ནས་འབྲེལ་བ་ཡོད་རེད་ཨ་ལ། ཨ་ནི་དེ་གི་ནང་ན་ང་གི་ནང་མི། ཨ་ནི་སྤུན་ཀྱག་ཚ་བོ་ཚ་མོ་དེ་འདྲའི་ཁ་ཤས་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ད་ཁྱེད་རྣམ་པ་ལ་ངའི་ནང་ཚོགས་ཀྱི་ཚུལ་དུ་དེ་རིང་དེ་ལ་ཆོས་གཏམ་སྒྲ་སྒམ་ཐུང་ཐུང་ཅིག་དེ་འདྲ་ཟེར་འདི་བཟོ་ནས་ཤོད་ཡོང་བཏང་གི་ཡིན། ཨ་ནི་ནམ་ཞག་རྒྱུན་དུ་མཁྱེན་དགོས་པ་ཞིག་ལ་ངས་རྟག་པར་ཞིག་དེ་ཤོད་བསྡད་ཀྱི་ཡོད། ང་རང་གི་ངོས་ནས་ཆོས་བཤད་ཟེར་ཡ་དེ་ཅིག་ང་རང་གནས་ཚད་མཐོ་དྲགས་ནས་ཁྱེད་རང་ཚོ་ལས་ལྷག་ས་ཅིག་ཨ་ནི་ཁྱེད་རང་ཚོས་གང་ཡང་མ་ཤེས་པ་ཅིག་གིས་ཨ་ནི་དེ་ལ་ཅིག་ངས་ཆོས་སྦྱིན་ཟེར་བ་ནང་བཞིན་དེ་ངས་ཀུན་སློང་དེ་དུས་ནམ་ཡང་དེ་འདྲ་ཅིག་བསམ་བློ་བཏང་གི་མེད། ང་རང་གི་ངོས་ནས་ཡིན་པ་ཡིན་ན་ཡང་ད་ལྟ་ང་རང་ཁྱེད་རང་ཚོ་ནང་བཞིན་སོ་སོ་སྐྱེ་བོ། ཨ་ནི་རང་གི་རྒྱུད་དེ་ཉོན་མོངས་དུག་གསུམ་གྱི་འཆིང་བ་ཅན་དེ་འདྲ་ཅིག་གི་ནང་ལ་ཡོད་བསྡད་པ་ཅིག་འོ་ནམ་ཞག་རྒྱུན་དུ་ཁོ་རང་དེ་ག་རང་བསམ་བློ་འཁོར་གི་ཡོད། རེད་བ། བློ་སྦྱོང་ཚིག་བརྒྱད་མ་ནང་ནས་གསུངས་པ་ནང་བཞིན་གང་དང་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡ་དེ། ནམ་ཞག་རྒྱུན་དུ་དེ་སེམས་ཁོང་ལ་ཉར་ནས། སྤྱོད་ལམ་གང་གི་དུས་སུ་ཡིན་པ་ཡིན་ན་ཡང་ཅིག་མི་སུ་ལ་ཐུག་པ་ཡིན་ན་ཡང་འོ་དེ་འདྲ་ཞིག་བསམ་བློ་བཏང་ན་དེ་འདྲ་ཞིག་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙ་ནས་ཚང་མས་དེ་འདྲ་ཞིག་ནས་ཐུགས་ལ་བཞག་གནང་རོགས་གྱིས་ཞེས་དང་པོ་དེ་ཞུ་ཡ་ཡིན། གཉིས་པ་དེ་ལ་ད་དངོས་གཞི་ཆོས་དེ་མ་ཞུས་ལས་སྔོན་ན་ཨ་ནི་སྔོན་འགྲོ་གི་ཆོས་དེ་ལ་ཨ་ནི་ཁྱེད་རྣམ་པས་ཚང་མས་ཅིག་ང་བཤད་མཁན་གྱིས་བཤད་མ་ཤེས་ན་ཡང་ཁྱེད་རྣམ་པ་གསན་མཁན་གྱི་ཐོག་ནས་གསན་མཁས་པ་ཅིག་དེ་འདྲ་གནང་ཡ་དེ་གལ་ཆེན་པོ་རེད། རྟོན་གཞི་འཇུག་ལྡོག་མ་ནོར་བ་གསུང་གི་ཡོད་བ། ད་དངོས་གནས་དེ་དཔེ་གལ་ཆེན་པོ་རེད། རྟོན་གཞི་འཇུག་ལྡོག་མ་ནོར་བ་ཅིག་བཟུང་བ་ཡིན་ན། བཤད་མཁན་དེ་གིས་ཡག་པོ་ཅིག་བཤད་ཤེས་ཀྱི་མེད་ན་ཡང་ཁྱེད་རང་ཚོའི་ངོས་ནས་ཡག་པོ་ཅིག་ཉན་ནས་དེ་ལ་ཅིག་ག་རེ་ཟེར་དགོས་རེད། བཤད་མཁན་གང་ཟག་ཁོ་རང་ལ་མ་ལྟོས་ནས་མ་ལྟ་ནས་བཤད་རྒྱུ་ཆོས་དེ་ལ་མེ་ཏོག་ལ་ཨ་ནི་ཅིག་ག་རེ་ཟེར། སྦྲང་མ་དང་བུང་བ་གི་མེ་ཏོག་གི་སྦྲང་རྩི་འཇིབ་པ་ནང་བཞིན། སྦྲང་མ་གི་མེ་ཏོག་གི་སྦྲང་རྩི་འཇིབ་པ་ནང་བཞིན། འོ་དེ་འདྲ་ཅིག་གནང་བ་ཡིན་ན་ཨ་ནི་ཏན་ཏན་ཁྱེད་རང་རྣམ་པ་ལ་ཕན་ཐོགས་ཆེ་ཡ་ཡོད་རེད། དེ་མ་ཡིན་ན་ཨ་ནི་ཅིག་ང་ད་ཕར་བཞག་སྟེ་ཁྱེད་རྣམ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་པུས་མོ་རྩ་ནས་ཆོས་བཤད་བསྡད་ན་ཡང་སེམས་རྒྱུད་ལ་ཕན་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། འོ་ད་དེ་མཁྱེན་རྟོགས་ཀྱི་ཆེད་དུ་གསལ་འདེབས་དེ་འདྲ་ཞིག་ཞུ་གི་ཡིན། འོ་དོན་ཚན་དེ་གཉིས་དང་ཐོག་ནས་ཨ་ནི་བརྗོད་བྱ་ལ་མར་བབས་དུས་ཙ་ནས་ད་དེ་རིང་ང་ཚོས་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་སྐོར་དེའི་སྐོར་ནས་ངས་མདོར་བསྡུས་ཅིག་ཞུ་གི་ཡིན། ད་དེ་དཔེ་མ་སྲིད་གལ་ཆེན་པོ་རེད། སྐྱབས་འགྲོ་དེ། སྐྱབས་འགྲོ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ང་རང་ཚོ་སྤྱིར་བཏང་སོ་སོས་སོ་སོ་ལ་དྲི་བ་བཏང་དགོས་འདུག་བ། ང་ནང་པ་ཚད་དང་ལྡན་པ་ཅིག་ཆགས་འདུག་ག་མི་འདུག་དཔེར་ན་བླ་མ་གྲྭ་པ་ཅིག་ཡིན་ན་ཡང་ཡིན་ཤག་ཤག་འདྲ་ཅིག་སོ་སོ་ང་ཅིག་སྐྱབས་ཅིག་ནང་པ་དེ་ཡིན་རྒྱུ་དེ་བཤད་མ་དགོས་པ་རེད་དེ། ཅིག་བླ་མ་ད་དཔེར་ན་ང་འདྲ་ཅིག་ཡིན་པ་ཡིན་ན། ང་ལ་དཔེ་ཅིག་བཞག་པ་ཡིན་ན། རྟག་པར་རྒྱུན་དུ་ཅིག་ནང་པ་རྩ་བ་ཉིད་ནས་ཡིན་མིན་གྱི་ཐེ་ཚོམ་རྩ་ནས་སེམས་ན་འཁོར་གཅིག་ཏུ་ཡོད་མ་རེད། ད་དྲི་བ་ཡོད་མ་རེད། ད་ནང་པ་ཆགས་འདུག་ག་མི་འདུག་སྐྱབས་འགྲོའི་སྡོམ་པ་གི་བསླབ་བྱ་དང་བསྲུང་བྱ་དང་སྲུང་བྱ་དེ་ཚོའི་སྐོར་ལ་རེ་རེ་བཞིན་དུ་ཞིབ་ཕྲ། སྤྱིར་བཏང་ནང་པ་ཆགས་དང་མི་ཆགས་ཟེར་ཡ་དེ་ལྟ་བའི་འཇུག་པ་གཅིག་དང་ལྟ་བའི་དབྱེ་བ་ཟེར་ཡ་གཅིག་དང་། ཨ་ནི་སྤྱོད་པ་གི་དབྱེ་བ་ཟེར་བ་གཉིས་ཡོད་རེད། དཔེར་ན་ལྟ་བ་གི་དབྱེ་བ་ཟེར་དུས་ཙ་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ལ་གོ་མྱོང་རྟོགས་གསུམ་གང་རུང་གཅིག་གི་གནས་ཚད་ཨོ་ས་ཡག་པོ་ཅིག་སློབ་སྦྱོང་ཡག་པོ་ཅིག་མ་སོང་བ་ཡིན་ན་ནང་པ་ཆགས་ཀྱི་ཡོད་མ་རེད་ཟེར་གསུང་གི་ཡོད་རེད། དེ་ག་རེ་རེད་ཟེར་དུས་ཙ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བའོ་གསུངས། དེའི་བཞི་དེ་ཡག་པོ་ཅིག་ཤེས་ནས་གང་ལ་གང་འཚམ་ཅིག་གི་རྒྱུད་ལ་ཧ་གོ་ངེས་ཤེས་འདྲོངས་པ་ཅིག་མ་སོང་ན་ཨ་ནི་གང་ཟག་དེ་ནང་པ་མ་རེད་གསུང་གི་ཡོད་རེད། དེ་ལ་གང་ལ་གང་འཚམ་ཅིག་ཧ་གོ་བ་ཡིན་ན་དེ་གང་ཟག་དེ་ནང་པ་རེད་གསུང་གི་ཡོད་རེད། ད་དེ་འདྲ་ཡོང་དགོས་ན་དཀའ་ལས་ཁག་པོ་འདུག་ཨ། ཡག་པོ་ཅིག་གཟིགས་དང་། འདུས་བྱས་ཐམས་ཅད་མི་རྟག་པ་ཟེར། སངས་རྒྱས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པ་གསུང་གི་ཡོད་རེད་དེ། ང་རང་ཚོས་རྟག་པ་ལ་འཛིན་གྱི་ཡོད་རེད་བ། ལྡོག་ཕྱོགས་ཆགས་ཀྱི་འདུག་བ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དུས་སངས་རྒྱས་ཀྱིས་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་འདི་སྡུག་བསྔལ་རེད་གསུང་གི་ཡོད་རེད་དེ། ང་རང་ཚོས་བདེ་བ་ལ་འཛིན་གྱི་ཡོད་ར། དེའི་ཕྱོགས་ལ་རྒྱུག་བསྡད་ཀྱི་ཡོད་ར། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་རེད། ཆོས་ཐམས་ཅད་བདག་མེད་པ། བདག་ཏུ་མ་གྲུབ་པ་རེད་ཟེར་དུས་ཙ་ནས་ང་རང་ཚོས་བདག་ཏུ་འཛིན་པའི་བདག་འཛིན་གྱི་ལྟ་བ་དེ་ཡོད་ཀྱི་ཡོད་ར། མྱང་འདས་ཞི་བ་ཟེར་ཡ་དེ་གའི་མྱ་ངན་ལས་འདས་པའི་ཞི་བ་འབྲས་བུ་བཤད་ཀྱི་ཡོད་དུས་ཙ་ནས་དེ་ལ་ང་རང་ཚོ་ལ་ཅིག་གྲུབ་དོན་འདྲ་དེ་ལ་འཁོར་བ་སྡུག་བསྔལ་ནང་ལ་ད་འཁོར་བ་ནང་ལ་དེ་འདྲ་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ཙ་ནས་ཧ་ཅང་དཀའ་ལས་ཁག་པོ། བློ་རྣལ་དུ་ཕབ་ནས་ལག་པ་བྲང་ཐོག་ལ་བཞག་ནས་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན་ནང་པ་ཚད་དང་ལྡན་པ་ཅིག་ཆགས་ཟེར་ཡ་དེ་ཧ་ཅང་དཀའ་ལས་ཁག་པོ་རེད་འདུག་དེ་བ། ཨ་ནི་ཁ་ཤས་ཀྱིས་བཤད་དུས་དེ་ལས་གནས་ཚད་མཐོ་ས་གསུང་གི་ཡོད་རེད། བདག་མེད་ཀྱི་ལྟ་བ་གང་ལ་གང་འཚམ་ཅིག་ལ་ངེས་ཤེས་མ་འདྲོངས་ན་ནང་པ་ཆགས་ཀྱི་ཡོད་མ་རེད་གསུང་གི་ཡོད་རེད། ད་དེ་ཆགས་ས་བདག་མེད་ཀྱི་ལྟ་བ་ཏོག་ཙམ་ངེས་ཤེས་འདྲོངས་ཟེར་ཡ་དེ་དཔེ་དཀའ་ལས་ཁག་པོ་རེད་འདུག་བ། འོ་དེ་འདྲ་ཡིན་དུས་ཙ་ནས་ད་ལས་སླ་ཤོས་དེ་དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་མི་ལེན་ཟེར་ནས་ད་སྤྱོད་པའི་སྒོ་ནས་འཇལ་དུས་ད་ངས་དེ་ཞུ་གི་ཡིན། དེ་བཤད་ཀྱི་ཡོད་རེད་བ། དེ་གསུང་གི་ཡོད་རེད། དེ་འདྲ་རེད། ད་དེ་ལ་སྤྱི་ཡོངས་ཀྱི་ཐོག་ནས་ང་ཚོས་ནང་པ་ཐུན་མོང་བ་གཅིག་གི་ཨ་ནི། ན་མོ་གུ་རུ་མ་ད་ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར། བུདྡྷཾ་ཤරණං་གච්ఛཱ་མི། དྷརྨཾ་ཤරණං་གච්ఛཱ་མི། སངྒྷཾ་ཤරණං་གච්ఛཱ་མི་ཟེར། ད་ཐེག་པ་ཐུན་མོང་བ་ཐམས་ཅད་ཀྱིས་ད་དེ་གི་ཐོག་ནས་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་གསུངས་ནས་ད་དེ་ལ་སྐྱབས་གནས་དེ་འཛིན་གྱི་ཡོད་རེད། རེད་བ། ད་ག་འདྲ་ཞིག་འཛིན་གྱི་ཡོད་རེད་ཟེར་དུས་ཙང་ནས་སངས་རྒྱས་ཟེར་ཡ་དེ་ངས་ད་གོ་བདེ་བའི་ཆེད་དུ་ཞུ་ཡོད་གི། སངས་རྒྱས་ཟེར་ཡ་དེ་ང་རང་ཚོ་ལོ་2500་གི་སྔོན་ལ་ཕེབས་པའི་བདག་ཅག་གི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་དེ། དང་པོ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། བར་དུ་དང་པོ་བསྐལ་པ་གྲངས་མེད་གསུམ་དུ་ཨ་ནི་སྨོན་ལམ་གྱི་མཚམས་སྦྱར། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། ཐ་མ་བསྐལ་པ་གྲངས་མེད་གསུམ་དུ་ཨ་ནི་སངས་རྒྱས་ནས་དེ་འདྲ་ཅིག་རེད་དེ་ཡ་དེ་རྒྱ་གར་རྡོ་རྗེ་གདན་ནས་སངས་རྒྱས་ཡིན་རྒྱུ་དེ་ཨ་ནི་ལོ་དྲུག་གི་རྗེས་ནས་སངས་རྒྱས་ཡིན་དུས་སྐབས་སུ་ཨ་ནི་ཁོ་རང་གི་སེམས་ལ་འགྱུར་བ་བཏང་ནས་ད་སེམས་དེ་སངས་རྒྱས་སོང་བ་རེད། སེམས་དེ་སངས་རྒྱས་ཡིན་དུས་ཙང་ནས་སེམས་དེ་ལ་སྐུ་བཞི་ཡེ་ཤེས་ལྔ་ཡི་རང་བཞིན་མངོན་དུ་གྱུར་དུས་ཙང་ནས་ཨ་ནི་དེ་ང་རང་ཚོས་ད་སངས་རྒྱས་ཟེར་ཡ་དེ་ལ་ངོས་ཟིན་གྱི་ཡོད་རེད། སངས་རྒྱས་ཟེར་བ་དེ་སངས་རྒྱས་ཟེར། ད་སངས་ཟེར་ཡ་དེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་ཚང་མ་སངས། ཨ་ནི་རྒྱས་ཟེར་ཡ་དེ་བློ་གྲོས་ཀྱི་པད་མོ་རྣམ་པར་རྒྱས་ནས་ཆོས་ཡོངས་སུ་རྫོགས་པ་ལ་བློ་གྲོས་ཀྱི་པད་མོ་རྣམ་པར་རྒྱས་ཡ་དེ་ལ་སངས་རྒྱས་ཟེར་གྱི་ཡོད་ར། ད་དེ་རྟོགས་པའི་ཐོག་ནས་ཨ་ནི་སྤང་བྱ་དང་ ཨ་ནི་རྟོགས་པ་གཉིས་ཀྱི་ཐོག་ནས་སངས་རྒྱས་ཟེར་ཡ་ད་འགྲེལ་ན་མང་པོ་འགྲེལ་ཡ་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་འོ་དེ་འདྲ་རེད། ད་སངས་རྒྱས་ཟེར། དེའི་སངས་རྒྱས་དེ་ལམ་ག་འདྲ་ཅིག་གི་ཐོག་ནས་སངས་རྒྱས་ཀྱི་ཡོད་རེད་ཟེར་དུས་ཙ་ནས་ལམ་དམ་པའི་ཆོས་ཀྱི་ལམ་ལ་བརྟེན་དགོས་ཡོད་རེད། དམ་པའི་ཆོས་དེ་ག་རེ་རེད་ཟེར་དུས་ཙ་ནས་སངས་རྒྱས་ཀྱི་ཞལ་ནས་གསུངས་ཡོད་ལེ་གི་བཀའ། ཨ་ནི་ཆོས་ཀྱི་ཕུང་པོ་40000། ཨ་ནི་གསུང་རབ་ཡན་ལག་12། ཨ་ནི་ད་ཅིག་སྡེ་སྣོད་གསུམ་ལ་སོགས་པ་ཚུར་བསྡུས་ན་ཨ་ནི་མར་ཕབ་དུས་ཙ་ནས་ལུང་དང་རྟོགས་པ་ལུང་རྟོགས་གཉིས་ལ་འདུས་ཡོད་རེད། དེ་ཚོ་ལ་ཨ་ནི་སློབ་སྦྱོང་བྱས་ནས། སློབ་སྦྱོང་བྱས་ནས་ཉམས་ལེན་བྱས་ནས། སྟོན་པའི་བསྟན་པ་རྣམ་གཉིས་དང་ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་དང་སྣབས་བྱེད་པ་སྒྲུབ་པར་བྱེད་པ་ཁོ་ནའོ་གསུངས། སློབ་དཔོན་དབྱིག་གཉེན་གྱིས་གསུངས་པ་ནང་བཞིན་དེ་འདྲ་བྱས་ནས་དང་པོ་ཐོས་པ་བྱས། དང་པོ་ཐོས་པ་བྱས། ཐ་མ་བསམ་པ་བྱས། དེ་སྒོམ་པ་བྱས་ནས་མཐར་ཐུག་དེའི་ཐོས་བསམ་སྒོམ་གསུམ་དེ་གིས་རང་གི་རྒྱུད་ལ་ཡོད་པའི་ཉོན་མོངས་པ་ཨ་ནི་ཚང་མ་སྤང་བྱ་ཡོངས་སུ་རྫོགས་པ་སྤངས་ནས་རྟོགས་བྱ་ཅི་རིགས་པ་དེ་རྟོགས་ནས། ད་དེའི་སྐབས་སུ་འགོག་པ་བདེན་པ་ཟེར་ཡ་དེ་གི་ཉོན་མོངས་སྤང་གི་ཡོད་རེད། ལམ་གྱི་བདེན་པའི་ནང་ནས་ཨ་ནི། རེད་རེད་རེད། ལམ་བདེན་ལ་བརྟེན་ནས་སྤང་བྱ་དང་ཨ་ནི་རྟོགས་བྱ་ཆ་ཚང་མ་དེ་ད་དེ་ནས་རྟོགས་གི་ཡོད་རེད། ད་དེ་ཆོས་སྐད་མང་པོ་ཤོད་མ་དགོས་པ་བྱེད་དུས་དེ་ནས་ཕར་འགྲོ་མ་དགོས་པ་བྱས་ནས་འོ་དེ་ཡིན་དུས་ཙ་ནས་དེའི་ལམ་དྲི་མ་མེད་པ་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་གི་ཡོད་རེད། ད་དེ་སྤྱིར་བཏང་ནི་ང་ཚོ་བདེན་བཞི་ཚད་དང་ལྡན་པ་ཅིག་མ་རེད་ད། བདེན་བཞི་མ་རེད་ད། སྐྱབས་གསུམ་དཀོན་མཆོག་གསུམ། སྐྱབས་གནས་དཀོན་མཆོག་གསུམ་གྱི་འགྲོ་སྟངས་ཚད་དང་ལྡན་པ་ཅིག་མཁྱེན་དགོས་པ་ཡིན་ན་བདེན་བཞི་ཡག་པོ་ཅིག་མཁྱེན་དགོས་ཡོད་རེད། སྤྱིར་བཏང་ཁྱེད་རྣམ་པས་གཟིགས་ཀྱི་ཡོད་ན་ང་གི་ཉིན་ཐོ་དེ་འདྲ་ཅིག་ཡོད་རེད། དེ་ཉིན་ཐོ་ནང་དེ་ནི་བོད་ཡིག་དང་དབྱིན་ཇིའི་ཐོག་ལ་བདེན་བཞི་དང་ཨ་ནི་རྟེན་འབྲེལ་12དང་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་དང་དེ་གསུམ་གྱི་འགྲེལ་བཤད་ཅིག་ཕལ་ཆེར་ལྡེབ་མ་40ཞེ་གྲངས་ཅིག་ཡོད་རྒྱུ་རེད། ད་དཔེ་རྒྱས་པ་ཅིག་དེ་འདྲ་ཅིག་བྲིས་ནས་ལོ་གཅིག་སུ་འགྲོ་གི་ཡོད་རེད། འོ་དེའི་ནང་ནས་རྒྱས་ཤིང་རྒྱས་པ་དེ་ངས་བྲིས་ཡོད། དེ་འདྲ་ཡིན་དུས་ཙང་ནས་བདེན་བཞི་ཡག་པོ་ཅིག་ཤེས་པ་ཡིན་ན་བདེན་བཞི་ནང་དེ་ནས་མར་ལམ་གྱི་བདེན་པ་དང་འགོག་པའི་བདེན་པ་དེ་གི་ནང་དེ་ནས་མར་ཨ་ནི་ད་ལྟ་དཀོན་མཆོག་གསུམ་དེ་རེ་རེ་བཞིན་དུ་སླེབས་དགོས་ཡོད་རེད། ད་དེའི་སྐབས་སུ་ཨ་ནི་དཀོན་མཆོག་གསུམ་ཟེར་ཡ་དེ་ག་འདྲ་རེད་བཞག་ཨ་ནི་ཧ་གོ་དགོས་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་རེད། ད་དེ་གི་ལམ་གྱི་བདེན་པ་ཟེར། ཨ་ནི་ལམ་གྱི་བདེན་པ་ཟེར་ཡ་དེ་ལ་དང་པོ་ཐོས་པ་ཟེར། བསམ་པ་ཟེར། སྒོམ་པ་ཟེར། ཨ་ནི་སྒོམ་ནས་མཐར་ཐུག་ཁྱོད་རང་གི་ཉོན་མོངས་ཚང་མ་དེ་སྤངས་ནས་ཉོན་མོངས་སྤངས་ཚར་ལས་རྗེས་ལ་ཁྱོད་རང་གི་རྒྱུད་ལ་སེམས་ལ་འགྱུར་བ་སོང་ནས། ད་གནས་སྐབས་ང་རང་ཚོ་འཁོར་བ་ལ་འཁྱམས་ནས་ད་ལྷག་པར་དུ་བསྡད་ས་ཨ་རི་འདྲ་ལ་བསྡད་ནས་ལམ་སང་རྟོགས་པ་སྐྱེ་དཀའ་ལས་ཁག་པོ་རེད་དེ། ཁྱོད་རང་གི་རྒྱུད་ལ་ཨ་ནི་སྔོན་མ་མེད་ལུགས་ཀྱི་ངེས་འབྱུང་། སྔོན་མ་མེད་པ་གི་སྙིང་རྗེ་བྱམས་པ་ལ་སོགས་པ་ཏོག་ཙམ་རྣམ་དཀར་གྱི་ཡོན་ཏན་ཏོག་ཙམ་ཁྱོད་རང་ལ་སྣ་རེ་སྐྱེས་ཡོང་ན་ནི་དེ་དམ་པའི་ཆོས་ལ་ཤེས་ཀྱི་ཡོད་རེད། དེ་ནས་དེའི་གྲངས་ནས་དེའི་རྐྱེན་བྱས་ནས་ཨ་ནི་བྱམས་པ་དང་སྙིང་རྗེ་ཆེན་པོ་སྐྱེ་ཡ་དང་། ཨ་ནི་དེའི་རྐྱེན་བྱས་ནས་ཨ་ནི་བླ་མ་ལ་མོས་གུས་ཆེན་པོ་སྐྱེ་ཡ་དང་། ཨ་ནི་དེའི་རྐྱེན་བྱས་ནས་ཨ་ནི་མཐར་ཐུག་སྟོང་ཉིད་ཀྱི་ལྟ་བ། ད་ག་རེ་ཟེར་དགོས་རེད། རྗེས་དཔག་གི་ཚུལ་དུ་རྟོགས་པ་ལ་སོགས་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། མངོན་སུམ་མ་རྟོགས་ན་ཡང་རྗེས་དཔག་གི་སྒོ་ནས་རྟོགས་ནས་ཨ་ལས་ད་དངོས་གནས་དྲང་གནས་ད་དེ་རེད་བཞག་བསམ་པ་ཅིག་གིས་སོ་སོ་ལ་ཅིག་ཐུན་མོང་མ་ཡིན་པ་ཅིག་གི་དེ་འདྲ་ལྟ་བ་སྐྱེས་ནས། ད་དེ་ཡོང་དགོས་པ་ཡིན་ན་དང་པོ་ངེས་འབྱུང་རྣལ་མ་ཅིག་རྒྱུད་ལ་སྐྱེས། དེ་ནས་དེའི་རྒྱུད་ནས་བྱམས་པ་སྐྱེས། ཨ་ནི་སྙིང་རྗེ་སྐྱེས། ཨ་ནི་ཡང་དག་པར་ལྟ་བ། ད་རིམ་པས་བཞིན་དུ་ག་ལེ་ག་ལེ་ཡར་སྐྱེ་ཡོང་རྒྱུ་དེ་ལ་ཨ་ནི་དམ་པའི་ཆོས་ཟེར་གི་ཡོད་རེད། དེའི་དམ་པའི་ཆོས་ཉམས་སུ་ལེན་ནི་སྐབས་སུ་ད་ང་རང་ཚོ་ཉམས་སུ་ལེན་དུས་ད་ཅིག་ཕ་ད་ཕ་སྐད་འདྲ་ཞིག་བཤད་བཞག་པ་ཡིན་ན་གྲོགས་ཅིག་དགོས་རེད་བ། གྲོགས་དེ་ག་རེ་རེད་ཟེར་དུས་ཙ་ནས་ད་ལྟ་ང་ཚོས་ཆོས་གྲོགས་གླེང་ཟེར་ནས་བཤད་ཡོད་བ། དེའི་གྲོགས་དེ་ག་རེ་རེད་ཟེར་དུས་འཕགས་པ་དགེ་འདུན་རེད་ཟེར་གི་ཡོད་རེད། ད་ང་ཡིན་ན་ཡང་ཁྱེད་རང་ཚོ་གི་འཕགས་པ་དགེ་འདུན་གྲོགས་ཀྱི་ཚུལ་དུ་འགྲོ་གི་ཡོད་རེད། གང་ཡིན་ཟེར་ན་ངས་ཁྱེད་རང་ཚོ་ལ་རོགས་པ་ཏོག་ཙམ་ཏོག་ཙམ་བྱེད་ཀྱི་ཡོད་ར། ང་སྐྱབས་གནས་བླ་ན་མེད་པ་སངས་རྒྱས་མ་རེད། ང་ལམ་དམ་པའི་ཆོས་མ་རེད། ངས་ཁྱེད་རང་ཚོ་ལ་གྲོགས་བྱེད་ཀྱི་ཡོད་རེད། གྲོགས་དེ་གིས་ག་ལ་ཕན་གྱི་ཡོད་རེད་ཟེར་དུས་ལམ་དམ་པའི་ཆོས་ལ་འཇུག་པའི་རྒྱུ་ལ་ཕན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙ་ནས་ང་ཡང་འཕགས་པ་དགེ་འདུན་རེད། ཁྱེད་རང་ཚོ་ཡང་འཕགས་པ་དགེ་འདུན་རེད། འཕགས་པ་མ་རེད་དེ་ད་ང་ཚོ་དགེ་འདུན་རེད། འཕགས་པ་དགེ་འདུན་ཟེར་ཡ་དེ་ཡང་གནས་ཚད་མཐོན་པོ་རེད། ད་ང་རང་ཚོ་སོ་སོའི་སྐྱེ་བོའི་སོ་སྐྱེའི་དགེ་འདུན་རེད་བ། སོ་སོའི་སྐྱེ་བོ་གི་དགེ་འདུན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ད་དེ་ད་ག་རེ་ཟ། ཐོབ་བྱ་བླ་ན་མེད་པ་དེ་སངས་རྒྱས་དཀོན་མཆོག་ཞེས། དེའི་ཐོབ་བྱ་རྒྱུ་ཐོབ་བྱ་དེ་ལམ་ག་རེ་སྟེང་དུ་ཐོབ་ཀྱི་ཡོད་རེད་ཟེར་དུས་ཙ་ནས་དམ་པའི་ཆོས། དེ་ཐོབ་དུས་རང་གཅིག་པུར་གྱི་ཐོབ་ན་ རང་གཅིག་པུར་གི་མི་ཐོབ་པ་ཡིན་དུས་ཙང་ནས་ཨ་ནི་དེ་གྲོགས་ཟེར་མཁན་དེ་ཨ་ནི་འཕགས་པ་དགེ་འདུན་ཟེར། ད་དེ་འདྲ་ཆགས་བསྡད་ཡོད་རེད། དེའི་གསུམ་དེ་ལ་ཨ་ནི་སངས་རྒྱས་ཆོས་དགེ་འདུན་ཟེར། ད་དེ་ལ་ཕར་གསང་སྔགས་རྙིང་མ་གི་དེ་འདྲ་ཟེར་ནས་བཤད་པ་ཡིན་ན་ཨ་ནི། ག་རེ་ཟེར་དགོས་རེད། རྒྱུ་ཡི་སྒོ་ནས་དཀོན་མཆོག་གསུམ་དང་འབྲས་བུའི་སྒོ་ནས་དཀོན་མཆོག་གསུམ། རྒྱུ་ཡི་སངས་རྒྱས་དང་འབྲས་བུའི་སངས་རྒྱས་ལ་སོགས་པ་དེ་འདྲ་མང་པོ་བཤད་ཡ་ཡོད་རེད། ད་དེ་ཚོ་སྐོར་རེ་རེ་བཞིན་དུ་མང་པོ་ཤོད་མ་དགོས་པ་བྱེད་དུས་ད་དེ་ངས་མདོར་བསྡུས་བྱས་ཡིན། ཨ་ནི་མ་འོངས་པ་ལ་བྱུང་སོང་བ་ཡིན་ན་ཁྱེད་རང་ཚོས་དེ་ལ་བསམ་བློ་བཏང་ནས་ཨ་ནི་དེ་འདྲའི་ཞིག་བྱས་བསྡད་པ་ཡིན་ན་ཨ་ནི་ཅིག་དེ་ལ་དོན་གྱི་ཐོག་ལ་ང་ལ་དྲི་བ་འདྲ་ངག་ཐོག་ནས་ཡིན་ན་ཡིག་ཐོག་ནས་ང་ལ་དྲིས་ཡོང་བ་ཡིན་ན་ཨ་ནི་ངས་འགྲེལ་བཤད་ཞིབ་ཅིང་ཞིབ་པ་རྒྱག་ཐུབ་ཀྱི་རེད་བ། འོ་དེ་འདྲ་བྱས། ད་དེ་ནང་པ་སྤྱིའི་ཐུན་མོང་མ་ཡིན་པ་གི་ང་རང་ཚོའི་སྐྱབས་གནས་དཀོན་མཆོག་གསུམ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་གསུངས་པ་ནང་བཞིན་ཨ་ནི་དེ་འདྲ་ཆགས་ཀྱི་ཡོད་རེད། ད་དེའི་ཐོག་ལ་ཨ་ནི་ང་རང་ཚོ་བོད་བརྒྱུད་གསང་སྔགས་ཀྱི་ཆོས་ཉམས་ལེན་གནང་མཁན་ཡིན་དུས་ཙང་ནས། དེའི་གསང་སྔགས་ཀྱི་ཆོས་དེ་ལ་བླ་མེད་རྒྱུད་སྡེ་བཞི་གི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྣལ་འབྱོར་བླ་ན་མེད་པའི་རྒྱུད་རྒྱུད་སྡེ་ཆེན་པོ་བཞི་གི་སྣོན་པ་བརྒྱབ་དུས་ཙང་ནས། ད་ང་རང་ཚོ་བོད་ཀྱི་ཆོས་བརྒྱུད་དེ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཆགས་བསྡད་དུས་ཙང་ནས། གསང་སྔགས་ཀྱི་ཆོས་དེ་སྒྲུབ་དགོས་པ་ཡིན་ན། ཨ་ནི་ད་རྡོ་རྗེ་སློབ་དཔོན་ཟེར་ན་འདྲ་རྩ་བའི་བླ་མ་ཟེར་བླ་མ་ཟེར་ཡ་དེ་དཔེ་རྩ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་བརྒྱུད་ཀྱི་ནང་ལ་སྐྱབས་འགྲོ་བཞི་སྐོར་མ་ཟེར་དུས་ཙང་ནས་དང་པོ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་བཤད་ཀྱི་ཡོད་བ། དེ་འདྲ་ཡིན་དུས་ཙང་ནས་ད་དེ་བླ་མ་དེ་དང་པོ་གཅིག་ནས་སླེབས་ཀྱི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་གསང་སྔགས་ཀྱི་ཆོས་སྒྲུབ་དགོས་པ་ཡིན་ན་བླ་མའི་བྱིན་རླབས་དང་བླ་མའི་དབང་བསྐུར་ལ་མ་བརྟེན་ན་ཨ་ནི་གསང་སྔགས་དེ་འགྲུབ་ཀྱི་མེད་པ་ཡིན་དུས་ཙང་ནས་ཨ་ནི་བླ་མ་དེ་དང་པོ་སྐྱབས་དང་པོ་ལ་བཞག་རེད། དེ་ཡང་རྒྱུ་མཚན་ཡོད་རེད། ག་རེ་ཟེར་དུས་ཙང་ནས་བླ་མ་ལ་མ་བརྟེན་ལས་ཀྱི་སངས་རྒྱས་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད་ད། རེད་བ། བླ་མ་ལ་མ་བརྟེན་ལས་ཁོ་སངས་རྒྱས་ཟེར་ཡ་དེ་ཡོང་སྲིད་ཀྱི་མ་རེད། སངས་རྒྱས་བསྐལ་པ་བཟང་པོའི་སངས་རྒྱས་1002་སོང་རེད་དེ། དང་པོ་བླ་མ་ལ་བརྟེན་ནས་ནི་རིམ་པས་བཞིན་དུ་སངས་རྒྱས་ཀྱི་སོང་བ་རེད་བ། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཡིན་པ་ཡིན་ན་ཡང་དཔེ་དེ་ནང་བཞིན་རེད། བླ་མ་ལ་མ་བརྟེན་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་སུ་བླང་ཐུབ་ཀྱི་ཡོད་མ་རེད། བླ་མ་ལ་མ་བརྟེན་པ་གི་ཨ་ནི་ད་གང་དང་གང་ཡིན་ན་ཡང་བླ་མ་ལ་མ་བརྟེན་ན་ད་དང་པོའི་ཅིག་ཆོས་སྒོ་ཕྱེ་མཁན་འདྲ་དེ་སྒོ་ཕྱེ་ན་སྐས་ཐེམ་དང་པོ་ནས་ཡར་འཁྲིད་མཁན་འདྲ་དེ་བླ་མ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བླ་མ་ཟེར་ཡ་དེ་དཔེ་རྩ་ཆེན་པོ་རེད། དེ་ལ་ཡང་རྒྱུད་ཀྱི་ནང་ནས་ག་རེ་གསུངས་རེད་ཟེར་དུས་ཙང་ནས་བླ་མ་སངས་རྒྱས་བླ་མ་ཆོས་དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ་གསུངས་ཡོད་བ། བླ་མ་ཟེར་ཡ་དེ་ཨ་ནི་སངས་རྒྱས་རེད། ཆོས་རེད། དགེ་འདུན་རེད། སྐྱབས་གནས་དཀོན་མཆོག་གསུམ་ཚང་མ་དེ་བླ་མ་གི་ངོ་བོ་ལ་ཚང་བསྡད་ཡོད་རེད་བཤད་ཀྱི་ཡོད་རེད། ད་ཅིག་ཡག་པོ་ཅིག་ང་རང་ཚོས་བསམ་བློ་བཏང་ཤེས་པ་ཡིན་ན་དེ་ལ་ཚང་བསྡད་པ་འདྲ་ཅིག་རེད། ཡང་བླ་མ་མ་བསྟེན་ལས་སྔོན་ལ་བླ་མ་ལ་བརྟག་དཔྱད་ཟེར་ཡ་དེ་དཔེ་དེ་ལས་ཀྱང་གལ་ཆེན་པོ་རེད། འདིའི་ནང་ནས་བླ་མ་ཟེར་ཡ་གི་སངས་རྒྱས་ཀྱི་སྔོན་ལ་བགྲང་དགོས་ཡའི་བླ་མ་དེ་སོ་སོའི་ངོས་ལ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར་ཡ་དེ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར་ཡ་དེ་ག་རེ་རེད་ཟེར་དུས་ད་ང་རང་ཚོའི་ཕར་མཚན་གཞི་འདྲ་དཔེ་རྒྱག་རྒྱག་ན་བོད་གངས་ཅན་ལྗོངས་ནི་ད་རེ་རེ་གཉིས་རེ་ཙམ་རེད་མ་གཏོགས། ད་རྒྱལ་བ་ཡིད་བཞིན་ནོར་བུ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དེ་ང་རང་ཚོ་ལ་ད་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། ད་མང་ཡུལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། བཀའ་དྲིན་གསུམ་ལྡན་ཟེར་ཡ་དེ་གི་དབང་བསྐུར། རྒྱུད་བཤད། མན་ངག་སྟོན་པ། དབང་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་མང་པོ་གནང་ཡོད་རེད། ཨ་ནི་རྒྱུད་དང་དཔེ་ཆ་ལ་སོགས་པ་མང་པོ་གསུངས་ཡོད་རེད། ཨ་ནི་མན་ངག་ལ་སོགས་པ་དེ་འདྲ་ད་དེང་སང་དཔེ་མང་པོ་གསུང་གི་འདུག་བ་མཚམས་མཚམས་ན། དེ་འདྲ་ཡིན་དུས་ཙང་ནས་ད་ང་འདྲ་ཅིག་ཡིན་ན་ད་དངོས་གནས་དྲང་གནས་བཀའ་དྲིན་གསུམ་ལྡན་ཆགས་སོང་རྒྱལ་བ་ཡིད་བཞིན་ནོར་བུ། སྤྱིར་བཏང་ང་རང་ལ་རྩ་བའི་བླ་མ་ད་མང་པོ་ཡོད་དེ། ད་རྒྱ་གར་ལ་ཡར་སླེབས་ཚར་བའི་སྐབས་སུ་སྐྱབས་མགོན་ཡིད་བཞིན་ནོར་བུ་ད་དངོས་གནས་དྲང་གནས་བཀའ་དྲིན་གསུམ་ལྡན་ཆགས་སོང་། ཨ་ནི་ལྷག་པར་དུ་ཅིག་རྩ་བའི་བླ་མ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད་ཟེར་དུས་ཙང་ནས་བླ་མ་མང་པོ་ཅིག་གི་དཀྱིལ་ནས་སོ་སོའི་རྒྱུད་ལ་སེམས་ལ་སུ་གི་འགྱུར་བ་འགྲོ་སོང་ན་ཡང་། ཁོ་མིང་མཐོ་དམན་ལ་མ་ལྟོས་པ་སྐད་གྲགས་ཆེ་ཆུང་ལ་མ་ལྟོས་པ། བླ་མ་དེ་གི་ཁྱོད་རང་གི་རྒྱུད་ལ་ཐར་པ་མར་དང་འཁོར་བའི་གྲོང་ཁྱེར་ནང་ནས་ཐར་པའི་ལམ་ལ་ཏོག་ཙམ་ཅིག་ཡར་ཐག་ཉེ་རུ་སུས་བཏང་སོང་། ད་གདུང་མཐའ་ལ་བསམ་བློ་ཆུང་མཐའ་ལ་བསམ་བློ་བཏང་དུས་བྱུང་བ་ཡིན་ན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མ་ཟེར་ཡ་དེ་གི་ དབང་བསྐུར་རྒྱུད་བཤད་མན་ངག་སྟོན་ནས་མན་ངག་སྟོན་ནས་ཐ་མ་དེ་ལ་ཨ་ནི་ཁྱོད་རང་ལ་རྟོགས་པ་ངོ་འཕྲོད་ནས་བླ་མ་ཁོ་རང་གི་ཐུགས་ཀྱི་རྟོགས་པ་དེ་ཨ་ནི་བུམ་པ་ནང་ནས་བུམ་པ་གཅིག་གི་ནང་ནས་ཆུ་བླུགས་པ་ནང་བཞིན་ཆུ་ལ་ཆུ་བླུགས་པ་ནང་བཞིན་ཨ་ནི་ཁྱོད་རང་ལ་རྒྱུད་ལ། བླ་མའི་ཐུགས་རྒྱུད་ཀྱི་རྟོགས་པ་དེ་ཡོངས་སུ་རྫོགས་པ་ཚང་མ་ཁྱོད་རང་གི་ལ་འཕོས་ནས། དཔེར་ན་ཏེ་ལོ་པ་དང་ནཱ་རོ་པ་ནང་བཞིན། ནཱ་རོ་པ་དང་མར་པ་ལོ་ཙཱ། མར་པ་ལོ་ཙཱ་དང་ཨ་ནི་མི་ལ་རས་པ། མི་ལ་རས་པ་དང་ཨ་ནི་དྭགས་པོ་ཟླ་འོད་གཞོན་ནུ་ལ་སོགས་པ་ནང་བཞིན་གྱི་གཅིག་གིས་གཅིག་གི་ཐུགས་རྒྱུད་ཀྱི་རྟོགས་པ་དེ་སློབ་མ་ལ་མར་འཕོས་སོང་བ་ཅིག་ལ་ཨ་ནི་རྩ་བའི་བླ་མ་ཟེར་ངོས་འཛིན་ན་འགྲིག་གི། ད་དེ་མཆོག་ཏུ་གྱུར་པ་རེད། དེ་འདྲའི་གལ་སྲིད་མ་སོང་བ་ཡིན་ན་གོང་དུ་བཤད་པ་ནང་བཞིན་ཁྱོད་རང་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་འདི་ལ་འཁྱམས་བཞིན་པའི་སྐབས་སུ། ད་དེ་གི་ཅིག་བཤད་ནས་དེ་གི་ཕན་ཐོགས་སོང་བ། སོ་སོའི་རྒྱུད་ལ་ངེས་འབྱུང་གི་བསམ་པ་དང་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་ལ་ཏོག་ཙམ་མོས་པ་ཨ་ལས་ཅིག་སུས་བཟོས་ཡོང་ན་ཡང་ཨ་ནི་དེ་རྩ་བའི་བླ་མ་ཟེར་ནས་དེ་ལ་ངོས་འཛིན་བྱེད་ཆོག་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙ་ནས་ད་དེ་གི་ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་དེ་གི་ད་ང་ཚོའི་བོད་ཀྱི་གསང་སྔགས་ཀྱི་ཆོས་དེ་ལ་ཨ་ནི་དང་པོ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ད་དེ་དཔེ་རྩ་ཆེན་པོའི་ཐོག་ནས་དེ་བགྲང་གི་ཡོད་རེད། ད་དེ་གི་སྐྱབས་གནས་དཀོན་མཆོག་གསུམ་དང་ཨ་ནི་སྐྱབས་གནས་དཀོན་མཆོག་བཞི། གསང་སྔགས་ཀྱི་སྐབས་སུ་ཡིན་ན་སྐྱབས་གནས་དཀོན་མཆོག་བཞི། ཨ་ནི་ནང་པ་སྤྱིའི་ཐུན་མོང་མ་ཡིན་པ་ལྟར་དུ་བྱས་པ་ཡིན་ན་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ཟེར། ད་དེ་ཨ་ནི་སྐྱབས་འཚོལ་གི་ཡོད་རེད་ད་ང་ཚོས། ད་སྐྱབས་དེ་འདྲ་ཅིག་ལ་མ་བརྟེན་པ་ཡིན་ན་ང་ཚོ་ག་རེ་ཆགས་ཀྱི་ཡོད་རེད། ཨ་ནི་སོ་སོས་སོ་སོ་སྐྱབས་ཐུབ་ཀྱི་འདུག་གས། ད་དེ་དྲི་བ་རེད་བ། སྐྱབས་ན་ག་རེ་སྐྱབས་ཀྱི་ཡོད་རེད། ག་འདྲ་ཞིག་སྐྱབས་ཀྱི་ཡོད་རེད། སྐྱབས་ན་ཕན་ཐོགས་ག་རེ་ཡོད་རེད། མ་སྐྱབས་ན་ཉེས་དམིགས་ག་རེ་ཡོང་གི་འདུག་ད་དེ་ང་ཚོས་བསམ་བློ་བཏང་ཡ་རེད། ད་ལྟ་ང་རང་གནས་ས་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་དེ་ལ་ཁྱོད་རང་འགྲིག་གི་འདུག་གས། དང་པོ་བསམ་བློ་བཏང་ཡ་རེད་བ། ཁྱོད་རང་དེ་གི་འདོད་པ་ཚིམ་གི་འདུག་གས། དེ་ནང་ལ་བསྡད་འདོད་ཡོད་པས་ད། དེ་ནང་ལ་བསྡད་ནས་སྔོན་མ་ནང་བཞིན་ཁྱོད་རང་གི་ད་རུང་ལས་རྒྱུ་དེ་ལ་ཨ་ནི་འཁོར་བའི་ལས་ཀ་ལས་སྒྲུབ་རྒྱུ་དེ་ལ་སྡིག་པ་དང་མི་དགེ་བ་རྐྱང་རྐྱང་དུ་འབྲས་བུ་དེ་ལ་སྡུག་བསྔལ་ད་རུང་མུ་མཐུད་དུ་དེ་འདྲ་ཅིག་དེ་སྔ་དམྱལ་བ་ནང་བཞིན་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་དེ་འདྲ་ཞིག་བསྡད་འདུག་འདུག་གས་ད། ད་མགོ་ཡི་ནང་ན་ཀླད་པ་ཡོད། ཟངས་ཁོག་ནང་ན་དྲན་པ་ཡོད་མཁན་ཅིག་ཡིན་ན་དེ་བསམ་བློ་བཏང་དགོས་ད། ཁ་སང་ངས་གོང་དུ་བཤད་པ་ནང་བཞིན་རེད་དེ། ལེགས་ན་ཐར་པའི་གྲོང་ཁྱེར་ལུས་འདི་ཡིན། ཉེས་ན་འཁོར་བའི་གཏིང་རྡོ་ལུས་འདི་ཡིན། དགེ་སྡིག་ཀུན་གྱི་གཡོག་པོ་ལུས་འདི་ཡིན་གསུངས་པ་ནང་བཞིན། ད་ལུས་ཟེར་ནས་དེའི་སྐབས་སུ་དེ་གསུངས་འདུག་བ་མ་གཏོགས། ལེགས་ན་ཐར་པའི་གྲོང་ཁྱེར་ལུས་སེམས་གཉིས་ཀ། ཉེས་ན་འཁོར་བའི་གཏིང་རྡོ་ལུས་སེམས་གཉིས་ཀ། ལུས་དང་སེམས་གཉིས་ཀ་རེད་འདུག་བ། དགེ་སྡིག་ཀུན་གྱི་གཡོག་པོ་ལུས་དང་སེམས་གཉིས་ཀ་གིས་བཟོ་གི་འདུག་བ། ད་དེ་འདྲ་ཅིག་བསམ་བློ་བཏང་དུས་ད་ཡར་འགྲོ་མར་འགྲོའི་ས་མཚམས་རྟ་ཁ་སྲབ་ཀྱིས་བསྒྱུར་བ་གསུངས་པ་ནང་བཞིན་དེ་འདྲ་ཅིག་ལ་ཐུག་བསྡད་དུས་ཙ་ནས་ད་སྐྱབས་གནས་ཅིག་བཙལ་ན་དྲག་ས་མ་རེད་པས། སྐྱབས་གནས་ཅིག་བཙལ་ན་ཡང་ཨ་ནི་ཕྱི་རོལ་མུ་སྟེགས་པ་ལ་སོགས་པ་གི་ཉི་མ་དང་ཟླ་བ་དང་ཁྱབ་འཇུག་དང་ཨ་ནི་ལྷ་དབང་ཕྱུག་མཐུ་བོ་ཆེ་ལ་སོགས་པ་དེ་འདྲ་ལ་སྐྱབས་ལ་བཙལ་གི་ཡོད་ར། དེ་ལ་རང་ཐར་པའི་སྐམ་སར་མ་ཟིན་པར། མི་གཞན་ལ་འདྲེན་གཏོང་བྱེད་པ་དེ། དཔེ་ཆུ་ཁྱེར་མི་ཡིས་མི་ཉན་འདྲ། དེ་གཉིས་ཀ་ཅུང་ཟད་ཆ་མ་མཐུན་གསུངས་ཡོད་རེད། ད་ང་རང་གནས་ས་དེ་ནས་འདི་ལས་ལྷག་ས་ཅིག་ལ་ཡར་སྐྱབས་ཐུབ་མཁན་ཅིག་དགོས་ཡོད་ན། དེ་ང་རང་གནས་ས་དེ་ལས་ཡར་གྲོལ་སོང་མཁན་ཅིག་ལ་ང་ཚོས་སྐྱབས་བཙལ་དགོས་འདུག་བ། འཁོར་བ་ལ་འཁྱམས་བཞིན་པའི་མི་གཅིག་གིས་འཁོར་བ་ལ་འཁྱམས་བསྡད་མཁན་མི་གཅིག་ལ་སུས་རོགས་པ་བྱེད་ཐུབ་ཀྱི་རེད། དཔེར་ན། མི་གཉིས་ཆུ་གིས་ཁུར་འགྲོ་ཡོད་ན་གཅིག་གིས་གཅིག་ལ་འཇུས་ན་གཅིག་གིས་གཅིག་གིས་སྐྱབས་ཐུབ་ཀྱི་མ་རེད། གཉིས་ཀ་ཆུའི་ནང་ལ་ཁུར་འགྲོ་གི་འདུག་བ། དེ་ལས་ཀྱང་ཆུ་ལ་གིས་མ་ཁུར་མཁན་གྱི་ཆུའི་ཕ་རོལ་ལ་བསྡད་དེ་ལས་མི་གཅིག་ལ་དེ་ལ་སྐྱབས་གནས་བཙལ་ན་ཡག་གི་འདུག་བ། རྒྱུ་མཚན་གང་ཡིན་ཟེར་ན་ཁོ་ཆུས་ཁུར་གི་ཡོད་མ་རེད་བ། ཁོ་རང་ལ་སྐྱབས་ཐུབ་ལས་ནུས་པ་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་དཔེ་དེ་ནང་བཞིན་ང་རང་ཚོ་ཡང་ཁམས་གསུམ་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ཆུ་བོ་ཆེན་པོ་འདིའི་ནང་ལ་ཟིན་བསྡད་ལས་ཉམ་ཐག་གི་སེམས་ཅན་དེ་རྣམས། དེ་ནས་ཡར་གྲོལ་སོང་ནས་དེ་ག་རེ་ཡོད་ཟེར་དུས་གཡས་ལ་ལྟ། གཡོན་ལ་ལྟ། མདུན་ལ་ལྟ། རྒྱབ་ལ་ལྟ། ཕྱོགས་བཞི་མཚམས་བརྒྱད་ག་བ་ལ་བལྟས་ན་ཡང་ཨ་ནི་དཀོན་མཆོག་གསུམ། དེའི་ནང་ནས་སངས་རྒྱས་དཀོན་མཆོག་ད་ཐོབ་བྱ་དེ་ལ་བཞག་དུས། ད་རིགས་པས་བཏང་དུས་ཙང་ནས་ད་དེ་ག་འདྲ་ཞིག་ཐོབ་དགོས་འདུག་ཟེར་དུས་སངས་རྒྱས་ཀྱིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་དུས་ཙང་ནས་འགོག་བདེན་དང་ལམ་བདེན་གཉིས་དམ་པའི་ཆོས་ཀྱི་ལམ་ལ་བརྟེན། དེའི་གྲོགས་དེ་ལ་འཕགས་པའི་དགེ་འདུན། ད་དེ་གསུམ་དེ་སྐྱབས་བསླུ་བ་མེད་པ་ཅིག་རེད་འདུག་བསམ་པ་ཅིག་གི་ཐོག་ནས་ཨ་ནི་སྐྱབས་གནས་བཙལ་དགོས་ཡོད་རེད། རེད་བ། དེ་འདྲའི་ཅིག་སྐྱབས་གནས་བཙལ་ཚར་དུས། ཨ་ནི་ད་ང་ཚོས་སྐྱབས་འགྲོའི་སྡོམ་པ་ཞུས་ནས་སྲུང་སྡོམ་དེ་ཚོ་ཚུལ་ཇི་ལྟ་བ་བཞིན་དུ་ཞུས། ད་ང་ཚོས་སྐྱབས་འགྲོའི་སྡོམ་པ་མང་པོ་ཞུས་ཚར་བ། དེ་སྐྱབས་འགྲོའི་སྡོམ་པ་མང་པོ་ཅིག་སྐྱབས་འགྲོའི་སྡོམ་པ་ཞུས། སྐྱབས་འགྲོའི་སྡོམ་པ་ཞུས་ཚར་དུས་ཨ་ནི་དམ་བཅའ་གི་ཐོག་ནས་ནི་དམ་བཅའ་བརྟན་པོ་ཞིག་བསྡད་དགོས་རེད་ཟེར་གི་ཡོད་རེད་ད། སྐྱབས་འགྲོའི་སྡོམ་པ་ཞུས་ཚར་བའི་སྐབས་སུ་ཅིག་དེ་འདྲ་ཡོང་གི་འདུག་བ། དེང་སང་དེ་གསུངས་ཡོད་རེད། ཀརྨ་ཆགས་མེད་ཡིན་ས། ཀརྨ་ཆགས་མེད་ཀྱིས་དེ་འདྲ་གསུངས་ཡོད་རེད་ད། གྲུབ་ཐོབ་ཀརྨ་ཆགས་མེད་དེ་ད་ང་ཚོ་ཆགས་མེད་བདེ་སྨོན་རྩ་བ་མཛད་མཁན་དེ་གིས། སྐྱབས་སྡོམ་ལ་སྣང་ཆུང་བྱས་ནས། དེང་དུས་ཀྱི་གྲུབ་ཐོབ་ཡིན་གྱི། ས་སྟེང་དུ་འོད་འདྲའི་གང་ཡང་། ཡག་རྟགས་དང་ངན་རྟགས་མི་ཤེས་གསུངས་ཡོད་རེད། ད་དེང་སང་དེ་འདྲ་ཡོང་གི་འདུག་བ། ཅིག་སྐྱབས་འགྲོའི་སྡོམ་པ་ཟེར་དུས་ཙ་ནས་སྐྱབས་འགྲོ་འདོན་ཟེར། ལྷག་པར་དུ་ཅིག་སྐྱབས་འགྲོ་འདོན་ཟེར་དུས་ཙ་ནས་དཔེ་ལས་སླ་ཆོས་འདྲ་ཅིག་གོ། ལྷག་པར་དུ་ང་ཚོ་བླ་མ་གྲྭ་པའི་སྤྱི་ཚོགས་ཀྱི་ནང་ན། མ་ཎི་འདོན། སྐྱབས་འགྲོ་འདོན་ཟེར། ང་སྐྱབས་འགྲོའི་མཚམས་ལ་བསྡད་ཡིན། ང་མ་ཎི་གི་མཚམས་ལ་བསྡད་ཡིན་ཟེར་མཁན་དེང་སང་ཞེ་དྲག་མི་འདུག་བ། ང་མ་ཎི་བཏོན་ནས་མཚམས་ལ་བསྡད་ཡིན་ཟེར་མཁན། དེ་ལས་ལྷག་ས་ཅིག་ཆོས་འོད་སྣང་ཤར་ནས། དེ་ལས་ལྷག་ས་ཅིག་སྐྱབས་འགྲོའི་སྡོམ་པ་ལས་ལྷག་ས། སྐྱབས་འགྲོ་གི་གསུང་ས་ལས་ལྷག་ས། ཨ་ནི་བློ་དཀོན་མཆོག་གསུམ་ལ་སྐྱབས་གནས་ལ་ཀི་ལས་ལས་ལྷག་ས་ཅིག་གི་ནི་ཅིག་ཆོས་འོད་སྣང་ཤར་དུས། ཨ་ནི་ཅིག་རྒྱུད་སྡེ་དེ་ཚོ། ཨོ་ང་ཅིག་ད་ཕུར་པ་གི་མཚམས་ལ་བསྡད་ཡིན་ཟེར་ཡ་འདྲ། ང་ཅིག་ཡི་དམ་གི་བསྙེན་པ་ལས་རུང་དེ་འདྲ་གི་ཐོག་ནས་ཅིག་མཚམས་ལ་བསྡད་ཡིན་ཟེར་ཡ་འདྲ། དེ་ང་ཅིག་ཞབས་རྒྱ་ལ་བསྡད་ཡིན་ཟེར་ཡ་འདྲ། ཅིག་རྫིག་པོ་འདྲ་དེ་འདྲ་བྱེད་རེད་མི་ཟེར། དེ་སེམས་ཀྱི་ཁོང་ནས་ཉར་ཡག་དེ་ལ་ཡང་ནམ་ཞག་རྒྱུན་དུ་ཞོགས་ཀ་ཡར་ལངས་ནས་དགོང་དག་མུན་མ་རུབ་ཀྱི་བར་དུ་ཐུགས་དམ་ལ་སྐྱབས་འགྲོ་ཟེར་མ་ཎི་བགྲངས་ནས་དེ་འདྲ་ཟེར་ནས་བློ་དེ་ལ་བཀལ་མཁན་ད་ག་ཚད་འདུག་དེང་སང་། ད་ཆོས་པ་ཡིན་ཟེར་དུས་ཙ་ནས་ད་ཀརྨ་ཆགས་མེད་ཀྱིས་བཀའ་བཀྱོན་རྒྱག་གི་ཡོད་རེད་དེ། ག་རེ་གསུངས་འདུག་ཟེར་དུས། སྐྱབས་སྡོམ་ལ་སྣང་ཆུང་བྱས་ནས། སྐྱབས་འགྲོའི་སྡོམ་པ་དེ་ལ་ཧ་ཅང་སྣང་ཆུང་བྱས་ནས། ད་དེང་སང་དེ་འདྲ་ཡོང་གི་འདུག་བ། ད་ང་ཚོའི་གྲས་འདྲ་ཡོང་གི་རེད་ད། བོད་པའི་སྤྱི་ཚོགས་བླ་མ་གྲྭ་པ་དེ་ཚོའི་ཁྲོད་ཀྱི་ནང་ནས་ཡོང་གི་ཡོད་རེད་ད། དེང་དུས་ཀྱི་གྲུབ་ཐོབ་ཡིན་གི་ཟེར། ང་གྲུབ་ཐོབ་ཡིན་ཟེར་ཡ་འདྲ། ཁོ་གྲུབ་ཐོབ་རེད་ཟེར་ཡ་འདྲ། གཅིག་གཅིག་མིང་རྫིག་པོ་དེ་འདྲ་བྱས་བྱས་ནས་ནི། ས་སྟེང་དུ་འོད་འདྲའི་གང་ཡང་། སའི་སྟེང་ན་དཔེ་འོད་སྒྲ་ཆེན་པོ་བཏང་ནས་ནི་འཛམ་བུ་གླིང་ལ་ཁོ་གྲུབ་ཐོབ་རེད། ཁོ་གཏེར་སྟོན་རེད། གཅིག་གཅིག་རེད། མིང་མེད་རེད་ཟེར་ཆེ། ཨ་ནི་རྟགས་ཆ་ལུགས་འདྲ་མི་འདྲ་མང་པོ་དེ་འདྲ་བྱས་དུས་ན། དེ་ཡག་པོའི་རྟགས་ཡིན་སོང་ངན་པའི་རྟགས་ཡིན་ཧ་གོ་མིན་གསུངས་ཡོད་རེད། ཁྱོད་རང་དངོས་གནས་ཡང་དག་པ་ཅིག་གྲོལ་བ་ཐོབ་དགོས་ཡོད་ན། འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་ལ་བརྟེན་ནས་རྟོགས་བྱ་རྟོགས། སྤང་བྱ་སྤངས་ནས་ཨ་ནི་ཁྱོད་རང་དེ་འདྲ་བྱས་ནས་ཐོབ་དགོས་ཡོད་རེད། སྐབས་དེ་དུས་དེ་འདྲ་ཅིག་སོང་བ་ཡིན་ན་ཁྱོད་རང་གི་ལམ་གྱི་བདེན་པ་སྐྱབས་གནས་དཀོན་མཆོག་གསུམ། ད་དམ་པའི་ཆོས་དེ་ལ་ཧ་ཅང་མི་འཕྲོག་པ་གི་དད་པ་ཆེན་པོ་ཅིག་སྐྱེས་ཡོང་དུས་ཙ་ནས་ལས་རྒྱུ་འབྲས་ལ་དཔེ་མ་སྲིད་རང་བཞིན་གྱིས་ཞིབ་ཚགས་འགྲོ་གི་ཡོད་རེད་ད། ལས་རྒྱུ་འབྲས་འཁྱོག་ཉོག་ལ་བཅུག་སྐྱབས་འགྲོའི་སྡོམ་པ་སྣང་ཆུང་ལ་བཏང་ནས་ང་གྲུབ་ཐོབ་ཡིན་ཟེར་བསྡད་མཁན་དེ་ཚོ་དེ་ཡག་པོ་ཡིན་ད་སྡུག་པོ་ཡིན། ངས་ཧ་གོ་མིན་ཟེར། ཡག་པོ་ཡིན། ཡག་པོའི་རྟགས་ཡིན་སོང་། ཡག་པོའི་རྟགས། ཨ་ནི་ཁྱེད་དངོས་གནས་ཀྱི་གྲུབ་ཐོབ་ཟེར་ནས་རིམ་པ་བཞིན་དུ་ཁོ་རང་ས་ལམ་རིམ་བགྲོད་ཟེར་ནས་ཡག་རྟགས་དེ་འདྲ་ཡིན་དང་། ཡང་མིན་ན་ཁོ་རང་གི་རྒྱུད་ལ་བདུད་དགའ་རབ་དབང་ཕྱུག་གི་བྱིན་རླབས་ཞུགས་ནས་བདུད་ཀྱི་ཆོ་འཕྲུལ་འདྲ་དེ་འདྲ་ཡིན་ཙང་དེ་ཧ་གོ་མིན་གསུངས་ཡོད་རེད། ད་རྒྱུ་མཚན་དེ་ལ་གསུང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙ་ནས། ད་དེ་སྐྱབས་འགྲོའི་སྡོམ་པ་ཞུས་ཚར་ནས་བཟུང་སྟེ་ང་རང་ཚོ་ཉིན་ཞག་ཕྲུགས་གཅིག་ལ་ནི་སྐྱབས་འགྲོ་གི་ཏོག་ཙམ་དེ་འདྲ་ཐུགས་དམ་མཛད་ནས། ཨ་ནི་བློ་དཀོན་མཆོག་གསུམ་ལ་བཀར་ནས། སྐྱབས་འགྲོ་གི་ཕན་ཡོན་དེ་ཚོ་ལ་ཡང་ནས་ཡང་ནས་བསམ་བློ་བཏང་ན་འོ་དེ་འདྲ་གནང་ཡ་དེ་གལ་ཆེན་པོ་རེད་ཟེར་གི་ཡོད་རེད། ད་ངས་དེ་མང་པོ་ཤོད་མ་དགོས་པ་བྱས། དེ་ངས་སྔོན་མ་སྔོན་མ་འདི་ང་གི་ད་དེབ་དང་པོ་རེད། ང་རང་གི་ད་དེབ་དང་པོ་ཕལ་ཆེར་ལོ་15་ཙམ་འགྲོ་ཡོད་རེད། བལ་ཡུལ་ལ། བསླབ་བྱ་དང་དྲི་བ་དྲིས་ལན་སྐོར་ཞིག Fundamental Teaching of Tibetan Buddhism ཟེར་འདུག་བ། འོ་ད་དེ་ནང་ན་སྐྱབས་འགྲོ་གི་སྐོར་དྲི་བ་དྲིས་ལན་དེ་འདྲ་མང་པོ་ཅིག་ཡོད་རེད། དེ་ནང་ནས་ངས་སྔོན་མ་ཅིག་བྲིས་ཡག་རྒྱུ་ཅིག་དེ་རིང་རྙེད་སོང་། ནི་དེ་ནང་ནས་ངས་མར་ཁ་ཤས་ཅིག་བཀླགས་ཡོད་གི་ཡིན། དེ་གསལ་པོ་དཔེ་འདུག་དེ་སེམས་ནང་ཕན་ཐོགས་ས་རེད། དེ་རེད་ཀྱ། ད་སྐྱབས་འགྲོའི་སྡོམ་པ་ཞུས་ཚར་དུས་ཙ་ནས་སྐྱབས་འགྲོ་གི་བསླབ་བྱ་ལ་བསླབ་ཡ་དེ་གལ་ཆེན་པོ་རེད་འདུག་བ། སྐྱབས་འགྲོ་གི་བསླབ་བྱ་དེ་ག་རེ་རེད་ཟེར་དུས་སྐྱབས་འགྲོ་གི་བསླབ་བྱ་དེ་ལ་ཨ་ནི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་དང་ཆ་མཐུན་གྱི་བསླབ་བྱ་གསུམ་ལས་དང་པོ་དགག་པའི་བསླབ་བྱ་དེ་བཤད་ཀྱི་ཡོད་རེད། ད་དགག་པའི་བསླབ་བྱ་དེ་ལ་སངས་རྒྱས་ལ་སྐྱབས་སུ་སོང་ཚར་ནས་བཟུང་སྟེ། ང་རང་ཚོ་བདག་ཅག་གི་སྟོན་པའི་རྗེས་སུ་འབྲངས་ནས་སངས་རྒྱས་ལ་སྐྱབས་སུ་སོང་ཚར་ནས་བཟུང་སྟེ་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དང་། ད་དེང་སང་དེ་འདྲ་འདུག་བ། ད་དེ་མུ་སྟེགས་པ་དངོས་སུ་ང་རང་བོད་གངས་ཅན་ལྗོངས་ལ་ད་ལྟ་ཡོད་མ་རེད། ཨོ་རྒྱན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ཡོད་མ་རེད། དེ་ཡིན་པས་ཡིན་ནས་དེའི་ཆ་འདྲ་བ་ད་དེང་སང་ང་ཚོས་ད་འཛམ་བུ་གླིང་ས་ཆ་ག་བ་ལ་སོང་ན་དེ་འདྲ་འདུག་བ། ཕྱི་རོལ་མུ་སྟེགས་པ་ལ་སོགས་པ་འཇིག་རྟེན་པའི་ལྷ་དང་གཞི་བདག་མཐུ་བོ་ཆེ་ལ་སོགས་པ་རྣམས་ལ་སྐྱབས་སུ་མི་འཛིན། ཆོས་ལ་སྐྱབས་སུ་སོང་ཚར་ནས་བཟུང་སྟེ་སེམས་ཅན་གཞན་ལ་ཨ་ནི་དངོས་ཀྱི་སྒོ་ནས་ཡིན་ན་འདྲ། ཤུགས་ཀྱི་སྒོ་ནས་ཡིན་འདྲ། དངོས་ཤུགས་བརྒྱུད་གསུམ་ནས་སྒོ་ནས་གནོད་པའི་བྱ་བ་བྱེད་ཉན་གི་མ་རེད། ཨ་ནི་དགེ་འདུན་ལ་སྐྱབས་སུ་སོང་ཚར་ནས་བཟུང་སྟེ་ཨ་ནི་གྲོགས་མུ་སྟེགས་ཅན་དང་ལྷག་པར་དུ་རང་གི་རྩ་བའི་བླ་མ་དང་ཨ་ནི་རང་གི་ཆོས་བརྒྱུད་ལ་ད་འདྲ་མི་འདྲ་དེ་འདྲ་བྱས་ནས་ཆོས་བརྒྱུད་ཟེར་ན་འདྲ་ད་ཅིག་དཀོན་མཆོག་གསུམ་ལ་སྐུར་པ་བཏབ་བསྡད་མཁན། གྲོགས་མུ་སྟེགས་ཅན་ལ་སོགས་པ། བློ་ཁ་ཆོས་ལ་མ་སོང་ལས། འོ་དེ་འདྲས་ཀྱི་མཉམ་དུ་འགྲོགས་ཉན་གི་མ་རེད་གསུངས་པ་རེད། དམ་ཉམས་ལོག་ལྟ་ཅན་གྱི་མི་དང་མི་འགྲོགས་པ་བཅས་ནི་མདོར་བསྡུས་དགག་པའི་བསླབ་བྱ་ཡིན། ད་སྒྲུབ་པའི་བསླབ་བྱ་དེ་ལ་སངས་རྒྱས་ལ་སྐྱབས་སུ་སོང་ཚར་ནས་བཟུང་སྟེ་སངས་རྒྱས་ཀྱི་སྐུ་ཨ་ནི་ཐང་ཀ་དང་ཨ་ནི་སྐུ་འདྲ་དང་ལྡེར་བཟོ་ལ་སོགས་པ་མདོར་ན་སངས་རྒྱས་ཀྱི་སྐུ་བརྙན་ལ་ཨ་ནི་གུས་པ་དང་བཀུར་སྟི་བྱེད་དགོས་རེད། ཆོས་ལ་སྐྱབས་སུ་སོང་ཚར་བའི་རྗེས་སུ། ཆོས་ཀྱི་གསུང་རབ་ཀྱི་ཡི་གེ་ཆོས་ངོ་མ་དེ་ག་རེ་རེད་ཟེར་དུས་ཙང་ནས་ཁྱོད་རང་གི་སེམས་ལ་ཉམས་ལེན་བྱེད་ཡ་དེ་ལ་ཆོས་ཟེར་གི་ཡོད་རེད། བརྗོད་བྱ་དང་རྗོད་བྱེད་གཉིས་ཀ་ཡིན་ན། ད་འདིའི་སྐབས་སུ་གསུང་རབ་ཀྱི་ཡི་གེ་ལ་སོགས་པ་དེ་ལ་ཡང་ཆོས་དངོས་ཀྱི་འདུ་ཤེས་འཇོག་ནས་དཔེ་ཆ། དེབ་ལ་སོགས་པ་འདུག་བ། དེ་ཚོའི་སྐོར་ལ་ཡང་ད་ཆོས་དངོས་ཡིན་བསམ་པ་གི་སྒོ་ནས་འདུ་ཤེས་འཇོག་ནས། ཨ་ནི་གླེགས་བམ་དེ་ལ་སོགས་པ་ལ་ཆོས་དངོས་ཀྱི་འདུ་ཤེས་བཞག་ནས་ཨ་ནི་མ་འོས་པ་ལ་སོགས་པ་སྤངས་ནས་གུས་པ་དང་བཀུར་སྟི་བྱེད་དགོས་རེད། དགེ་འདུན་ལ་སྐྱབས་སུ་སོང་ཚར་ནས་བཟུང་སྟེ། ཨ་ནི་དགེ་འདུན་ནམ་ཨ་ནི་བན་དེ་སེར་མོ་བ་ཐ་ན་ཨ་ནི་ཅིག་གླེན་པ་དམར་སེར་ཁྲག་ལ་ཁུར་མཁན། རྟགས་ཆ་ལུགས་འཛིན་ནས་ང་རང་ཚོ་ལ་དམར་པོ་དང་སེར་པོ་ལ་སོགས་པ་ད་བོད་བརྒྱུད་ནང་ཆོས་ལ་དེ་དམར་སེར་དེ་འདྲ་གང་རུང་ཅིག་ན་བཟའ་ལ་མནབས་ཀྱི་ཡོད་ར། དེ་འདྲ་ཅིག་མནབས་བསྡད་མཁན་ཅིག་ཡིན་ནས་བཟུང་སྟེ་ཨ་ནི་དེ་ལ་དགེ་འདུན་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ཅིང་ཨ་ནི་དེ་ལ་ཅིག་མ་འོས་པ་དང་མགོ་གཡོག་ལ་སོགས་པ་མི་བྱེད་ནས་ཨ་ནི་གུས་པ་དང་བཀུར་སྟི་གི་སྒོ་ནས་དེ་འདྲ་བྱེད་དགོས་རེད་གསུངས་པ་རེད། ཨ་ནི་འཆམ་མཐུན་གྱི་བསླབ་བྱ་དེ་ལ་གཞན་གྱི་བྱ་དགའ་དང་རྔན་པ་ལ་སོགས་པ་ཆེད་དུ་དཀོན་མཆོག་གསུམ་མི་སྤང་ཟེར། ད་གཞན་གྱི་བྱ་དགའ་དང་རྔན་པ་ཟེར་ན་དཔེར་ན་སྔོན་མ་58 59ལོ་དེ་འདྲ་སོང་རེད་བ། ཨ་ནི་ཁྱོད་རང་གི་ཨ་ནི་གྲྭ་པ་ལ་ཨ་ནི་དེ་འདྲ་ཟེར་གྱི་ཡོད་རེད་རྒྱ་མིས། འོ་ཁྱོད་རང་གི་དེ་ད་ག་རེ་ཟེར་དགོས་རེད། ཅིག་སྡོམ་པ་དེ་དེ་རིང་བུད་མེད་འདི་འདྲ་ཅིག་གི་ཐོག་ལ་སྡོམ་པ་དེ་བློས་མ་བཏང་བ་ཡིན་ན་ཁྱོད་རང་བསད་གི་ཡིན་ཟེར་ཡ་འདྲ། དཀོན་མཆོག་གསུམ་ད་དེ་འདྲ་བྱས་ནས་ཁྱོད་རང་ཡང་མིན་ན་རྔན་པ་སྤྲད་གི་ཡིན། དེ་མིན་ན་ཁྱོད་རང་བསད་ཡོང་གི་ཡིན་ཟེར་ཡ་འདྲ་ལ་སོགས་པ། དེ་འདྲ་ཅིག་གི་ཐོག་ནས་སྲོག་དང་བྱ་དགར་དཀོན་མཆོག་གསུམ་མི་སྤང་གསུངས་ཡོད་ར། སྲོག་གི་ཆེད་དུ་དང་བྱ་དགའ་གི་སྲོག་ཨ་ནི་རྔན་པ་ལ་སོགས་པ་དེ་འདྲ་གི་ཆེད་དུ་ཨ་ནི་དཀོན་མཆོག་གསུམ་སྤང་ཉན་གི་མ་རེད་ཟེར། ཨ་ནི་རང་ཉིད་ལ་ན་ཚ་དང་སྡུག་བསྔལ་ཆེན་པོ་གང་འདྲ་སོང་ན་ཡང་སྨན་བཅོས་དང་རིམ་གྲོ་མོ་དང་སྟོབས་བཅུ་སོགས་རེ་ལྟོས་གཞན་ལ་མི་འཆའ་ཟེར། ད་རེད། ད་དེའི་སྐབས་སུ་རང་ཉིད་ལ་ན་ཚ་དང་སྡུག་བསྔལ་ཆེན་པོ་གང་འདྲ་སོང་ན་ཡང་ད་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམ་པས་དངོས་སུ་དེ་འདྲ་གནང་གི་ཡོད་རེད། ད་ང་ཚོས་གནང་ཤེས་གནང་ཐུབ་ན་ཡག་པོ་རེད་བ། ད་ཡང་ན་ཚ་སྡུག་བསྔལ་རེ་ཡིན་དུས་ཙང་ནས་ཨོ་སྨན་བཅོས་གང་ཡང་དགོས་ས་མ་རེད་ཟེར་བློ་དཀོན་མཆོག་ལ་བཀལ་གི་ཡིན་ཟེར་བསྡད་བསྡད་པ་ཡིན་ན། ཡང་ཧ་ཅང་ཐར་ཆད་ལས་ཀྱི་དཀའ་ངལ་འཕྲད་ཡོང་ན། དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོའི་སྐོར་དེ། ན་ཚ་དང་སྨན་བཅོས་དང་རིམ་གྲོ་ལ་སོགས་པ། སྟོབས་བཅུ་ལ་སོགས་པ་ཟེར་ཉན་གི་མ་རེད། ད་དེ་དངོས་གནས་དྲང་གནས་ཀྱི་ཁྱོད་རང་ཡིད་ཆེས་བླ་ན་མེད་པ་རེད། སངས་རྒྱས་དཀོན་མཆོག་ལ་བརྒྱ་ཆ་100ཐམ་པ་ཡོད་པ་ཡིན་ན་ཁྱོད་རང་སྐྱབས་ཐུབ་ཀྱི་ཡོད་རེད། ཨ་ནི་ང་རང་ཚོ་སྐྱབས་མི་ཐུབ་པའི་རྒྱུ་མཚན་དེ་ག་རེ་ཐུག་གི་ཡོད་རེད་ཟེར་དུས་ཙང་ནས་བློ་རྩེ་གཉིས་ཆགས་བསྡད་དུས་ཙང་ནས། སྐྱབས་སུ་འགྲོ་བ་གང་ཞིག་ལ་སྐྱབས་ཐུབ་ཀྱི་ཡོད་ན་མེད་ན་བསམ་པ་གི་དོན་འགྱུར་གྱི་ཐེ་ཚོམ་དེ་དེ་ནས་སླེབས་བསྡད་ཀྱི་ཡོད་ར། དེ་ཐེ་ཚོམ་ཡོད་ཚར་ནས་བཟུང་སྟེ་ཨ་ནི་སྐྱབས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་རིམ་གྲོ་དང་མོ་ཏོག་ལ་སོགས་པ་རེ་ལྟོས་གཞན་ལ་མི་འཆའ་ཟེར། དུས་རྒྱུན་དུ་དཀོན་མཆོག་མཆོད་པ་ལ་བརྩོན་ཞིང་ཅི་ཟ་ཅི་འཐུང་ཕུད་དཀོན་མཆོག་ལ་མཆོད་ཟེར། ནམ་ཞག་རྒྱུན་དུ་ཡིན་ན་ཨ་ནི་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ཟེར་ཡ་ནང་བཞིན་གྱི་ཨ་ནི་ཅིག་དཀོན་མཆོག་མཆོད་པ་ལ་བརྩོན་ཞིང་ཁ་ལག་མ་ཟོས་ལ་སྔོན་ལ་ཨ་ནི་ཕུད་དཀོན་མཆོག་ལ་མཆོད་པ། ཨ་ནི་ཟས་ཀྱི་ཕུད་དང་གོས་ཀྱི་ཕུད་ལ་སོགས་པ་དཀོན་མཆོག་ལ་མཆོད་དགོས་རེད་གསུངས་པ་རེད། ད་དེ་དཀོན་མཆོག་གསུམ་རྗེས་སུ་དྲན་པའི་ཡོན་ཏན་བླ་ན་མེད་པ་ཆགས་ཀྱི་ཡོད་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ཡ་དེ་ཁོ་འདུས་མ་བྱས་རེད། དེ་ལ་ང་རང་ཚོ་ཁ་ལག་སྤྲད་འཇོག་ས་ཞིག་ཡོད་མ་རེད། ཁོ་རྣམ་པ་གྲོད་ཁོག་ལྟོགས་བསྡད་ས་ཞིག་ཡོད་མ་རེད་དེ། སོ་སོ་བསོད་ནམས་གསོག་པའི་ཆེད་དུ། ཨ་ནི་སོ་སོ་ལ་ནང་པ་ཡིན་པའི་དཀོན་མཆོག་རྗེས་དྲན་གྱི་ཆེད་དུ་དེ་ཡག་པོ་འདུག་ཨ། དེ་འདྲ་ཡིན་དུས་དེ་ཅི་ཟ་ཅི་འཐུང་གི་ཕུད་དཀོན་མཆོག་ལ་མཆོད་དགོས་རེད་ཟེར། དཔེར་ན་སྤྱོད་ལམ་གྱི་སྐབས་སུ་འགྲོ་བའི་དུས་སུ་སྐྱབས་ཡུལ་ཚོགས་ཞིང་ཕྲག་པ་གཡས་པར་བསྒོམ་ཞིང་དེ་ལ་བསྐོར་བ་སོགས་བྱས་པར་བསམ་ཟེར། ཨ་ནི། སྤྱོད་ལམ་རྣམ་པ་བཞིའི་སྐབས་སུ་ཡང་། དཔེར་ན་ཁྱོད་རང་སྤྱོད་ལམ་གྱི་སྐབས་ཕར་ཚུར་འགྲོ་བའི་སྐབས་སུ་ཨ་ནི་སྐྱབས་ཡུལ་གྱི་ཚོགས་ཞིང་དེ་ཨ་ནི་ཕྲག་པ་གཡས་པ་ལ་བསྒོམ། ཨ་ནི་དེ་ང་རང་གིས་བསྐོར་བ་བྱས་ནས་དེ་འདྲ་བྱེད་ཀྱི་ཡོད་བསམ་པ་ཟེར། ཨ་ནི་ཉལ་བའི་སྐབས་སུ་སྐྱབས་གནས་དཀོན་མཆོག་གསུམ་གྱི་ཚོགས་ཞིང་དེ་རང་གི་སྙིང་ཁ་ལ་བསྒོམ་ཞིང་ཨ་ནི་གཉིད་འོད་གསལ་དུ་སིམ་ནས། ཨ་ནི་ཁྱོད་རང་གི་གཉིད་དེ་འོད་གསལ་ལ་སིམ་ནས་ཀྱི་དེ་འདྲའི་བྱེད་ཀྱི་ཡོད་བསམ་པ་ཟེར། ཨ་ནི་ཟ་འཐུང་གི་སྐབས་སུ་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་གྱི་ཚོགས་ཞིང་དེ་མགྲིན་པ་ལ་བསྒོམས་ནས་ཁྱེད་རང་གི་མགྲིན་པ་ལ་བསྒོམས་ནས་ཁ་ཟས་ཀྱི་ཕུད་ཨ་ནི་དཀོན་མཆོག་གསུམ་ལ་ མཆོད་ནས་ཨ་ནི་ཚོགས་གཉིས་རྫོགས་ཀྱི་ཡོད་བསམ་པ་ཟེར། ཨ་ནི་འདུག་པའི་སྐབས་སུ་སྐྱབས་གནས་དཀོན་མཆོག་གསུམ་གྱི་ཚོགས་ཞིང་དེ་རང་གི་སྤྱི་གཙུག་ཏུ་བསྒོམ་ཞིང་གསོལ་བ་འདེབས་པ་དང་ཨ་ནི་དབང་བཞི་ལེན་པ་ལ་སོགས་པ་ཟེར་དགོས་རེད། ད་སྤྱོད་ལམ་རྣམ་པ་བཞི་གི་སྐབས་སུ་ཨ་ནི་ད་དེ་འདྲ་ཟེར་ཡ་འདུག་བ། འོ་དེ་འདྲ་ཟེར་དགོས་རེད་གསུངས་པ་རེད། མདོར་ན་དད་པ་དང་ཡིད་ཆེས་ཀྱིས་དྲངས་པའི་སྐྱབས་འགྲོའི་ཕན་ཡོན་ཀྱང་བསམ་གྱིས་མི་ཁྱབ་ཀྱང་མདོར་བསྡུ་ན་ནང་པ་སངས་རྒྱས་པའི་གྲལ་དུ་ཚུད་པ། སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ། བསོད་ནམས་ཀྱི་ཚོགས་ཆེན་པོ་རྫོགས་པ། སྡིག་སྒྲིབ་དང་ཉོན་མོངས་བྱང་བ། མི་དང་མི་མ་ཡིན་གྱིས་མི་ཚུགས་པ། ངན་སོང་སོགས་སུ་མི་སྐྱེ་བ། ཚེ་འདིར་བསམ་དོན་འགྲུབ་པ། མྱུར་དུ་མངོན་པར་རྫོགས་པ། མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་སོགས་ཕན་ཡོན་མཐའ་ཀླས་པར་གསུངས་ཤིང་གསུངས་ཡོད་རེད། ད་དེ་ཡིན་ན་ང་གི་སྔོན་མ་བྲིས་བཞག་རྒྱུ་དེ་འདྲ་གི་སྐྱབས་འགྲོ་གི་སྐོར་གི་དེ་འདྲ་ཅིག་འདུག་དེ་མ་ཅིག་དེ་ནང་ནས་ཞུས་བཞག་ཡོད། ཨ་ནི་དེའི་སྐོར་དེ་སྐྱབས་འགྲོ་བྱས། ཨ་ནི་དེའི་གཞུག་གུ་དེ་ནས་ད་སེམས་བསྐྱེད་ཟེར་ཡ་དེ་རེད། ད་སེམས་བསྐྱེད་ཟེར་ཡ་དེ་ཨ་ནི་ཐེག་པ་ཆེ་ཆུང་སེམས་བསྐྱེད་ཆེ་གསུངས་ཡོད་རེད། སྲིད་པ་ནང་པ་སྐྱབས་འགྲོ་ཆེ། ཐེག་པ་ཆེ་ཆུང་སེམས་བསྐྱེད་ཆེ། སྲིད་པ་ནང་པ་ཡིན་དང་མ་ཡིན། མུ་སྟེགས་པ་དང་ནང་པ་གཉིས་ཀྱི་ཁྱད་པར་ལ་སྐྱབས་གནས་དཀོན་མཆོག་གསུམ་གོང་དུ་ཞུས་པ་ནང་བཞིན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་ནས་ཡར་སོང་བ་ཡིན་ན་ཨ་ནི། དེ་ནས་ཡར་སོང་བ་ཡིན་ན་ཨ་ནི་བདག་མེད་ཀྱི་ལྟ་བ་ལ་ཏོག་ཙམ་ངེས་ཤེས་འདྲོངས་པ་དེ་འདྲ་ཅིག་དགོས་གསུངས་འདུག་བ། སྐྱབས་འགྲོ་ཆགས་ཡ་ལ་ལས་སླ་བོ་ཅིག་མི་འདུག་བ། ནང་པ་ཟེར་དང་ནང་པ་ཆགས་ཡ་ལ་ལས་སླ་བོ་ཅིག་རེད་མི་འདུག་བ། སོ་སོས་སོ་སོ་ལ་རྒྱུད་བརྟག་དཔྱད་བྱས་ན་ཁོ་ཡིན་ད་བསམ་གི་ཡོད་རེད། ང་རང་ཚོ་ཚང་མ་བོད་པ་ནང་པ་ཡིན་བསམ་གི་ཡོད་རེད་དེ། ཨ་ལས་ང་རང་ལ་བསམ་བློ་བཏང་ན་ད་ལྟ་ང་རང་ལ་ངས་བཤད་བསྡད་མཁན་གང་ཟག་དེ་ཡང་སྐྱབས་འགྲོ་ཡིན་མ་ད་ནང་པ་ཡིན་མིན་ཐེ་ཚོམ་རེད་འདུག་བ། འོ་དེ་ད་འཁྲུལ་བཤད་འདྲ་ཅིག་རེད། འོ་དེ་འདྲ་བྱས། ད་སེམས་བསྐྱེད་ཟེར་ཡ་དེ་རེད། ད་འདིའི་ནང་ནས་སེམས་བསྐྱེད་ཟེར་གི་ཡོད་རེད། སེམས་ཟེར་ཡ་དེ་འདིའི་ནང་ནས་གཙོ་སེམས་ཀྱི་འདུན་པ་སྔོན་སོང་དེ་འདྲ་ཅིག་གི་སེམས་ལ་བཤད་ཀྱི་ཡོད་དེ། ཅང་ནི་བསྐྱེད་ཟེར་ཡ་དེ་དེའི་སེམས་དེ་གཞན་དོན་དོན་གཉེར་གྱི་བློ་ཡིས་ཀུན་ནས་བསླངས་ཏེ་ཨ་ནི་ཐེག་པ་ཆེན་པོའི་ལམ་ལ་འགྲོ་དགོས་རེད་ཟེར། བསྐྱེད་ཟེར་ཡ་དེ་གི། ང་རང་ཚོ་ལ་སེམས་ཡོད་རེད། བསྐྱེད་བྱ་དེ་ག་ལ་བསྐྱེད་དགོས་རེད་ཟེར་ན། རང་དོན་ཡིད་བྱེད་ཀྱི་བློ་ཡིས་ཀུན་ནས་བསླངས་ཏེ་རང་གི་ཆེད་དུ་ཚུར་བསྐྱེད་དེ་ཡོད་རེད། ད་ང་རང་ཚོའི་སེམས་དེ་ལྕགས་ཀྱི་གོང་བུ་ནང་ན་ཨ་འདྲ་སེ་བཅུག་བཞག་ལེ་སེ་བཅུག་བཞག་ལེ་སེ་བདག་འཛིན་དེ་གི་ང་ཟེར་ཡ་དེ་སྟེང་ནས། ང་རང་ཚོའི་སེམས་དེ་བསྐྱེད་ས་དེ་ང་ཡི་ཐོག་ལ་བསྐྱེད་ཡོད་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་སེམས་བསྐྱེད་ཟེར་ཡ་དེ་བསྐྱེད་ས་དེ་བབ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེ་བསྐྱེད་ཟེར་ཡ་དེ། ང་ལས་ཕར་བརྒལ་ནས། ང་ཕར་བློས་བཏང་ནས། ང་ཕར་རྡོག་རོལ་དུ་བཏང་ནས། ང་དེ་དགྲ་ཡི་དྭངས་མ་ལ་བརྩིས་ནས། གཞན་དེ་གཉེན་གྱི་དྭངས་མ་ལ་བརྩིས་ནས། ཨ་ནི་གཞན་གྱི་ཐོག་ལ་ཕར་བསྐྱེད་སོང་བ་དེ་ལ་སེམས་བསྐྱེད་ཟེར་གི་ཡོད་རེད། ང་རང་ཚོ་ལ་སེམས་བསྐྱེད་ས་དེ་ནོར་སོང་ཡོད་རེད། ད་ང་རང་ཚོ། འགྲོ་ཀུན་བདེ་བ་ཇི་སྙེད་པ། དེ་ཀུན་གཞན་དོན་འདོད་ལས་སོང་ཟེར་ཡ་དེ་སེམས་བསྐྱེད་ས་དེ། སངས་རྒྱས་ཀྱི་སེམས་བསྐྱེད་ས་དེ་གཞན་གྱི་ཐོག་ལ་བསྐྱེད་དུས་ཙང་ནས་ཁོང་རྣམ་པ་ལ་བདེ་བ། ཁོང་རྣམ་པའི་བདེ་བ་དེ་ག་རེ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བ་རེད་བ། འགྲོ་ཀུན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་སོང་ཟེར་དུས་ཙང་ནས། ང་རང་ཚོ་ང་དང་ང་འདྲ་བ་སེམས་བསྐྱེད་ས་དེ་ང་ཟེར་ནས་དང་པོ་ཉིད་ནས་དེ་གཙོ་བོ་ལ་འདོན་གོ་འདུག་བ། ང་ཟེར་ཡ་དེ། དེའི་མཚམས་ནས་ང་ཡིར་འཛིན་པ་ཟེར་དུས་ཙང་ནས། ང་གི་ནང་མི། ང་གི་ཨ་ཕ། ང་གི་ཨ་མ། ང་གི་མི་ཚང་། ང་གི་གྲོགས་པོ། ང་གི་ཁྱིམ་མཚེས། དེ་ལ་ཅིག་ཆགས། ཨ་ནི་དེའི་དབང་དེ་གིས་དེ་ལ་མ་དགའ་ས་དང་དེ་ལ་ཏོག་ཙམ་འགྲིག་མ་འགྲིག་སོང་ས་དེ་ཚང་མ་དེ་ཕར་རྒྱོག་དེ་ལ་ནི་དགྲ་ལ་བརྩི་ནས། དང་པོ་བདག་ཟེར་ཡ་དེ་སྟེང་ནས་བདག་གཅེས་པར་འཛིན་པ་དེའི་དབང་དེ་གིས་ནི་འཁོར་བ་ལ་འཁྱམས། བདག་གཅེས་པར་འཛིན་པ་དེའི་དབང་དེ་གིས་ནི་རྒྱུ་ལས་ངན་བསགས། བདག་གཅེས་པར་འཛིན་པ་དེའི་དབང་དེ་གིས་ནི་འབྲས་བུ་སྡུག་བསྔལ་མྱོང་བ། ད་མངོན་སུམ་ཚད་མ་རེད་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་སེམས་བསྐྱེད་ཟེར་ཡ་དེ། གཙོ་སེམས་སེམས་བྱུང་གི་ཀུན་ནས་བསླངས་པ་དེའི་སེམས་དེ། རང་གི་ཐོག་ལ་མ་སྐྱེས་པ་བྱས་ནས་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕར་བཏང་དགོས་རེད་ཟེར་གི་ཡོད་རེད། སེམས་བསྐྱེད་ཟེར་ཡ་དེ། རེད་བ། ད་དེ་སེམས་བསྐྱེད་ཟེར་ཡ་དེ་ག་འདྲ་ཅིག་ཟེར་དགོས་རེད་ཟེར་དུས་ཙང་ནས། ང་རང་ཚོ་ནམ་ཞག་རྒྱུན་དུ་མི་ཚེ་གི་འཚོ་བ་གི་ནང་ན་བསམ་བློ་བཏང་ནས་སྐབས་སུ་ཞོགས་པ་ཡར་ལངས་ནས་དགོང་དག་མུན་མ་རུབ་ཀྱི་བར་དུ་ཆུ་ཚོད་24གི་རིང་ན། ད་ང་གཅིག་པུ་གི་ཆེད་དུ་བྱེད་ཀྱི་ཡོད་རེད་ད། རེད་འདུག་བ། ཡག་པོ་ཅིག་བསམ་བློ་བཏང་ད། ད་ལྟ་དཀའ་ལས་རྒྱག་ནས་ཁྱོད་རང་ད་ཉིན་ལ་མ་ཡེངས་མཚན་ལ་མ་གཉིད་ནས་ཉིན་མཚན་དུས་དྲུག་ཏུ་དཀའ་ལས་རྒྱག་བསྡད་ཡ་དེ་ཁྱོད་རང་གཅིག་པུ་གི་ཆེད་དུ་བྱེད་ཀྱི་འདུག་བ། དེ་རེད་འདུག་བ། ད་དེའི་ལྡོག་ཕྱོགས་ཀྱི་ཐོག་ནས་ང་ཚོས་ད་དེའི་འདྲ་བོ་ཅིག་ང་རང་གཅིག་པུ་གི་ཆེད་དུ་ཉིན་མཚན་དུས་དྲུག་ཏུ་དཀའ་ལས་རྒྱག་བསྡད་ནས་ གཞན་སེམས་ཅན་གྱི་དོན་ལ་བྱེད་དེ་ནི་སུ་ཡོད་རེད་ད། དེ་འདུག་ག་མི་འདུག་ང་ཚོས་བསམ་བློ་བཏང་དགོས་རེད་ད། རེད་བ། ཆ་ཤས་ཙམ་ཡོད་རེད་ད། ད་ང་ཚོས་དཔེ་མཚོན་ཅིག་བཞག་པ་ཡིན་ན། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ། རྒྱལ་བ་བསྟན་འཛིན་རྒྱ་མཚོ། སྐྱབས་མགོན་ཐམས་ཅད་མཁྱེན་པ། ད་ཁོང་གི་འདྲ་ཡིན་ན་ད་དངོས་གནས་དྲང་གནས་ད་ང་ཚོའི་མཚན་གཞི་འདྲ་ལ་མ་སོང་ན་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ང་ཚོས་ད་ལྟ་མིག་གིས་མཇལ་ཡ་ཡོད་མ་རེད་ད། སྐྱབས་མགོན་རིན་པོ་ཆེ་འདྲ་བྱས་ན་ད་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་ནི་ད་དེའི་ལམ་དུ་ཞུགས་ནས་ང་ཚོས་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་རང་གཅེས་པར་འཛིན་པའི་བློ་ངན་པ་འདིའི་དབང་གིས་ཐོག་མར་མ་དགེ་བ། བར་དུ་མ་དགེ་བ། ཐ་མར་མ་དགེ་བ། དེ་འདྲ་སོང་རེད། གཞན་གཅེས་པར་འཛིན་པའི་བློ་དེའི་དབང་གིས་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དེ་འདྲ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རང་གཅེས་པར་འཛིན་པ་དེ་མཐའ་གཅིག་ཏུ་སྐྱོན་ཆ་ཡིན་པ་བསམ་བློ་བཏང་ནས། ཨ་ཁ། ད་དངོས་གནས་དྲང་གནས་རང་གི་ཆེད་དུ་གཞན་ལ་གནོད་པ་བྱས་ན་རྩ་བ་ཉིད་ནས་འགྲིག་མི་འདུག་ད་དངོས་གནས་འགྲིག་མི་འདུག་བསམ་པ་ཅིག་གིས་ནི། རང་བདེ་བ་འདོད་པ་དང་གཞན་བདེ་བ་འདོད་པ་གཅིག་པ་རེད། རང་སྡུག་བསྔལ་མི་འདོད་པ་དང་གཞན་སྡུག་བསྔལ་མི་འདོད་པ་གཉིས་གཅིག་པ་གཅིག་རྐྱང་ཆགས་བསྡད་དུས་ཙང་ནས། རང་གི་ཆེད་དུ་གཞན་གཡོག་ལ་བཀོལ་བ་དང་། རང་གི་ཆེད་དུ་གཞན་བསད་ཡ་དང་གཏུབ་ཡ་དང་ད་འདྲ་མི་འདྲ་ད་བྱེད་ཡ་དེ་ད་དངོས་གནས་དཔེ་ཐབས་སྐྱོ་བོ་རེད་ཤག་བསམ་པ་གི་དེ་དང་པོ་སྐྱོན་ཆ་ལ་ངོས་ཟིན་པར་བྱས་ནས། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ། ཨ་ནི་དང་པོ་བདག་གཞན་མཉམ་པ། བར་དུ་བདག་གཞན་བརྗེ་བ། ཨ་ནི་ཐ་མ་བདག་ལས་གཞན་གཅེས་པ་ཟེར་ནས་གསུང་གི་ཡོད་ར། ཨོ་ལེ་དེའི་ནང་ནས་ཡང་འགྲོ་དགོས་རེད། དེ་འདྲའི་སུ་སོང་བ་ཡིན་ན་ད་ཅིག་ལམ་ཁ་འདྲ་ལ་མ་སོང་ན། བྱང་ཆུབ་སེམས་ཟེར་ཡ་དེ་ལ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་གཉིས་བཤད་ཀྱི་འདུག་བ། རྒྱུ་འབྲས་མན་ངག་བདུན་དེ། དང་པོ་ང་རང་ཚོ་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བསམ་པ། བརྩེ་བའི་སྙིང་རྗེ། ལྷག་བསམ། བྱང་ཆུབ་ཀྱི་སེམས། ད་དེ་བཤད་ཀྱི་ཡོད་ར། དེའི་ཐོག་ནས་ཅིག་བསམ་བློ་བཏང་། ཨ་ནི་བདག་གཞན་བརྗེ་བ་ལ་སོགས་པ། བདག་གཞན་མཉམ་པ་ལ་སོགས་པ་དེ་འདྲའི་སྒོ་ནས་བསམ་བློ་བཏང་དུས་ཙང་ནས་ད་གོང་དུ་ཞུས་པ་ནང་བཞིན་རེད། འགྲོ་ཀུན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་གསུངས་པ་ནང་བཞིན་འགྲོ་བ་སེམས་ཅན་ཚང་མ་བདེ་བ་འདོད་པ་གཅིག་པ་རེད། ང་རང་ཡང་བདེ་བ་འདོད་པ་གཅིག་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ངས་ཁོང་ཚོ་ལ་ཕན་མ་ཐོགས་ན་ཡང་། ད་གནོད་སྐྱེལ་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་པ་གི་རང་གཅེས་པར་འཛིན་པའི་བློ་ངན་དེ། ཉི་མ་དེ་རིང་ནས་བཟུང་སྟེ་ཨ་ནི་ད་དེའི་ལེ་ལན་ཐམས་ཅད་གཅིག་ལ་བདའ་གསུངས་པ་ནང་བཞིན། ད་ཉེས་པ་ཚང་མ་དེ་རང་གཅེས་པར་འཛིན་པའི་བློ་དེའི་དབང་གིས་སོང་བཞག་བསམ་པ་གི་ཨ་ནི་དེ་ལ་སྐྱོན་བཏགས་ནས། ཨ་ནི་ཉི་མ་དེ་རིང་ནས་བཟུང་སྟེ་ཨ་ནི་ག་ལེ་བསམ་བློ་བཏང་ནས་བསམ་བློ་ལ་འགྱུར་བ་བཏང་ནས། ཨ་ནི་གཞན་གཅེས་པར་འཛིན་པའི་བློ་དེའི་ཕྱོགས་ལ་འགྲོ་ཐུབ་པའི་ཐབས་ཤེས་བཟོ་དགོས་རེད་ད། ད་དེའི་ཕྱོགས་འགྲོ་ཐུབ་པའི་ཐབས་ཤེས་བཟོ་དུས་དང་པོ་བྱང་ཆུབ་ཀྱི་སེམས་དང་སྡོམ་པ་ཞུ་དགོས་ར། ཞུ་དུས་ཙང་ནས་ང་ཚོས་ད་མང་པོ་ཅིག་ཞུས་ཚར་རེད་དེ། གསུང་ས་ད་ག་ཚད་གསུང་གི་ཡོད་ནམ་ད་རང་རང་མིག་གིས་ཧ་གོ་མ་རེད་མ་གཏོགས་བྱང་ཆུབ་སེམས་སྡོམ་པ་ཧ་ཅང་མང་པོ་ཞུས་ཚར་རེད། དེ་འདྲ་ཡིན་དུས་ཙང་ནས་ད་དེའི་བྱང་ཆུབ་སེམས་དེ་ལ་ཕན་ཡོན་ག་ཚད་ཡོད་རེད་ཟེར་བཤད་དུས་ཙང་ནས། ད་གནས་སྐབས་དང་མཐར་ཐུག་གཉིས་ཀྱི་ཐོག་ནས་ཧ་ཅང་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་གསུངས། ཚེ་འདི་གི་ཐོག་ལ་བསམ་བློ་བཏང་བ་ཡིན་ན་ཡང་ང་རང་ཚོ་འཁོར་བ་ལ་ནི་འཁྱམས་ཚར་རེད། འཁོར་བ་ལ་འཁྱམས་ཚར་ནས་བཟུང་སྟེ་ཨ་ནི་ཅིག་ཁྱིམ་ཚང་འཆམ་མཐུན་བདེ་སྐྱིད་དང་ལྡན་པ་ཧ་ཧ་ཧོ་ཧོ་ཟེར་ནས་སེམས་པ་སྐྱིད་པོ་བག་དྲོ་བོ། ཁྱིམ་ཚང་དེ་ཡང་ཅིག་ཚ་སོབ་སོབ་འདྲ་ཅིག་ཟེར་ནས་ད་དེ་འདྲ་ཞིག་ཁྱིམ་ཚང་དྲོ་སྐྱིད་དང་ལྡན་པ་ཟེར་དགོས་ར། དེ་བཟོ་དགོས་ར། དེ་བཟོ་དགོས་པ་ཡིན་ན། བསམ་པའི་གྲོགས་འཁོར་བ་ཅིག་བཟོ་དགོས་མ་གཏོགས་རྒྱུ་དཔལ་འབྱོར་ག་ཚད་ཡོད་ན་ཡང་དེ་གི་གྲོགས་འཁོར་ཐུབ་ཀྱི་མ་རེད། དེ་གི་ཚ་སོབ་སོབ་བཟོ་ཐུབ་ཀྱི་མ་རེད། བསམ་པ་དང་སྙིང་རྗེ་གི་ཐོག་ནས་གཅིག་གིས་གཅིག་ལ་བརྩེ་བ་སྤྲད་ནས། ཁྱིམ་ཚང་གི་ནང་ནས་ཡིན་ན་ཡང་གཅིག་གིས་གཅིག་ལ་ཨ་ནི་བརྩེ་བ་སྤྲད་ནས། ཨ་མས་བུ་མོ་ལ་བརྩེ་བ་སྤྲད། བུ་མོས་ཨ་མ་ལ་བརྩེ་བ་སྤྲད། བརྩེ་བ་ལྷད་མེད་པ་ཅིག་སྤྲད་ནས་ཁྱིམ་ཚང་བཟོ་དགོས་རེད། དེའི་བརྩེ་བ་དེ་རྒྱ་ཆེར་ཆེར་ཆེར་འོང་དུས་ཙང་ནས་ཨ་ནི་སོ་སོའི་ཁྱིམ་མཚེས། ཨ་ནི་སོ་སོའི་གྲོང་པ། ཨ་ནི་སོ་སོའི་རྒྱལ་ཁབ། ཨ་ནི་འཛམ་བུ་གླིང་སྤྱི་ལ། གཅིག་གིས་གཉིས། གཉིས་ཀྱིས་བཞི། བཞི་གིས་ཨ་ནི་བརྒྱད། རིམ་པས་བཞིན་དུ་ཕར་ཁྱབ་ཐུབ་ལེ་ཟེར་ནས། ད་བརྩེ་བ་ཟེར་ཡ་དེ་ཉི་མ་འདྲ་བོ་ཅིག་ཟེར་ནས་ཉི་མའི་དྲོད་ཀྱིས་ཁྱབ་པ་ནང་བཞིན་ཟེར་ནས་ཁྱབ་ཐུབ་ལེ་དེ་འདྲ་ཅིག་བཟོ་དགོས་རེད། དེ་འདྲ་ཅིག་སོང་བ་ཡིན་ན་ཨ་ནི་ང་རང་ཚོ་འཁོར་བ་ལ་འཁྱམས་བསྡད་ཚེ་རིང་ལ་ཡང་ད་སྡུག་བསྔལ་སྡུག་བསྔལ་རེད་སྡུག་བསྔལ་རེད་ཟེར་བཤད་ཀྱི་ཡོད་རེད་དེ། ཁ་ཤས་ཅིག་སོ་སོའི་བདེ་བ་བཟོ་ས་གི་ལམ་ཁ་ཡོད་བསྡད་པ་རེད། ཅིག་དེ་འདྲའི་གི་ཐབས་ཤེས་བཟོ་བ་ཡིན་ན་རེད་བ། དེ་འདྲ་ཅིག་ཐབས་ཤེས་བཟོ་བ་ཡིན་ན་འཁོར་བ་འཁྱམས་དགོས་པ་གང་ཞིག་ལ་ཨ་ནི་གནས་སྐབས་ཅིག་ལ་ཅིག་བདེ་བ་ཡོད་བསྡད་པ་ཅིག་གནས་སྐབས་ཅིག་ལ་ཅིག་སྡུག་བསྔལ་ཧ་ཅང་མ་འཕྲད་པ་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷས་ད་ལྟ་གསུངས་པ་ནང་བཞིན་རེད། འཁོར་བ་ན་ཡང་བདེ་བ་མེད་ཟེར། འཁོར་བ་ན་ཡང་བདེ་བ་ཡོད་མ་རེད་གསུངས་པ་རེད། ཁྱོད་རང་གི་རྒྱུད་ལ་ཨ་ནི་འདོད་ཆགས་དང་ཞེ་སྡང་ཨ་ནི་ལྷག་པར་དུ་ངར་འཛིན། དཔེ་མ་སྲིད་ང་རྒྱལ་ཚ་བོ། དཔེ་མ་སྲིད་ཁོང་ཁྲོ་ཚ་བོ། ད་དེ་འདྲ་ཅིག་གི་མི་ཅིག་ཡིན་པ་ཡིན་ན་ཁྱོད་རང་ལ་དུས་ནམ་ཡང་ཁྱོད་རང་གི་སེམས་ལ་བདེ་བ་ཡོད་མ་རེད་ཟེར་གི་རེད། ཕྱི་མ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ད་ཕར་ཞོག་ཨ་ཅང་ཅང་། ཚེ་འདི་ལ་ཁྱོད་རང་ལ་ཐ་ན་གཉིད་ན་ཡང་གཉིད་སྐྱིད་པོ་ཅིག་ཁུག་གི་མ་རེད་ཟེར། ཨ་ནི་དེའི་དབང་གིས་ཨ་ནི་མི་ཚང་མ་ལ་ཁ་གཏད་བཅག་སྐྱོན་ཆ་བྱས། མི་ཚང་མ་ལ་ཁ་བཏང་། ནང་མི་ལ་ཁ་བཏང་། གྲོང་པ་ལ་ཁ་བཏང་། ཁྱིམ་མཚེས་ལ་ཁ་བཏང་། ཨ་ནི་རང་གིས་རང་སེམས་དགྲ་ལ་ལངས་ནས་དེ་འདྲ་རྐྱང་རྐྱང་བྱས་ནས། ཨ་ནི་ཚེ་འདི་ལ་བདེ་བ་ཡོད་མ་རེད་ཟེར། སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ད་ཕར་ཞོག་ད་རང་གཅེས་པར་འཛིན་པ་དེ་གི་རེད། ད་ཞེ་སྡང་དེའི་དབང་གིས། ང་རྒྱལ་དེའི་དབང་གིས། ཁོང་ཁྲོ་དེའི་དབང་གིས། ཕྱི་མ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ད་ཕར་ཞོག་དེ་ཚེ་འདི་ལ་ཡང་ཁྱོད་རང་བདེ་བ་ཡོད་མ་རེད་ཟེར། ཨ་ནི་ད་ཚེ་ཕྱི་མའི་བདེ་བ་འདྲ་ཅིག་བཤད་དགོས་པ་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གྱི་ཚེ་ཕྱི་མའི་བདེ་བ་བཤད་དགོས་ཡིན་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་མང་པོ་ཞུ་མ་དགོས་པ་ཟེར་ནས། འགྲོ་ཀུན་བདེ་བ་ཇི་སྙེད་པ། དེ་ཀུན་གཞན་དོན་འདོད་ལས་བྱུང་། ད་དེ་ལ་བསམ་བློ་བཏང་དགོས་འདུག་བ། འགྲོ་ཀུན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་དོན་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པས་རང་དོན་བྱེད་པ་དང་། ཐུབ་པས་གཞན་གྱི་དོན་བྱེད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས་གསུངས་འདུག་བ། མང་པོ་བཤད་དགོས་མ་རེད་ཟེར་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་དོན་ཁོ་ན་བྱས། རང་ཕར་བློས་བཏང་གཞན་དེ་རང་གི་ཆེད་དུ་ཚུར་དང་དུ་བླངས། ང་རང་ཚོས་ང་ང་ཟེར་ཡ་དེ། བདག་བདག་ཟེར་ཡ་དེ་ཕར་བློས་བཏང་ནས་ང་གི་ཚབ་ལ་གཞན་དེ་ཚུར་བླངས་ནས། ཨ་ནི་ལས་ཀ་གཙོ་བོ་དེ་གཞན་གྱི་ཆེད་དུ་བྱས་ནས། ལམ་དེ་ག་རང་ལ་བརྟེན་ནས་ཨ་ནི་སངས་རྒྱས་སོང་རེད་གསུངས་རེད། ང་རང་ཚོ་འདྲ་ཅིག་ཡིན་ན་ད་དེ་ལྡོག་ཕྱོགས་ཡིན་དུས་ཙང་ནས་གཞན་དེ་དགྲ་ལ་བལྟས། རང་བདག་ཟེར་ཡ་དེ་ནི་གཙོ་བོ་ལ་བཞག་དེ་གཅེས་པར་འཛིན། དེ་བདག་གཅེས་པར་འཛིན་པ་དེའི་དབང་དེ་གིས་ཨ་ནི་ཁོས་མ་རུངས་པ་བཟོ་གི་ཡོད་རེད། ད་ག་རེ་ཟེར་ན་ཁོའི་རྒྱུད་ལ་ཨ་ནི་འདོད་ཆགས་ཞེ་སྡང་ཆགས་སྡང་གཉིས་དེ་དེ་ག་སླེབས་གི་འདུག་བ། རང་གི་སྲོག་ལ་ཆགས་འདུག་ཙང་ནས་ཕར་ཕྱོགས་ནས་རང་གི་སྲོག་ལ་ཆགས་དེ་རེད། དེ་ལ་གཞན་གྱིས་མ་དགའ་བ་བྱས་ཡོད་ན་དེ་དགྲ་རེད་ཟེར། དེ་དགྲ་ལ་ཕར་སོང་། བདག་འཛིན་དེ་གི་བཟོ་གི་འདུག་བ། ད་དེ་འདྲ་ཅིག་ཟེར་ཡིན་དུས་ཙང་ནས་ཨ་ནི་དེ་གི་མགོ་ལོག་བརྩིས་ནས་དེའི་རྒྱུད་ལ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ད་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་ཚང་མ་དེ། ད་ང་རང་ཚོ་ངས་ཁ་སང་གཏམ་དཔེ་ཅིག་བཤད་ཡ། ཇག་པ་འདྲ་ཅིག་ཇག་པ་གི་དཔོན་པོ་ཅིག་མི་ཚང་གཅིག་ནང་ལ་འོང་ནས་ཨ་ནི་ཚང་མ་ང་རང་ཚོ་ད་དེ་འདྲ་བྱས་ནས་ད་ག་རེ་ཟེར་རྒྱང་ཕུད་བཏང་ནས་དེ་འདྲ་བཟོས་པ་ནང་བཞིན་ད་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལ། མཐའ་གཅིག་ཏུ་མཐའ་གཅིག་ཏུ་སྐྱོན་ཆ་ལ་བཟུང་དགོས་རེད། རང་གཅེས་པར་འཛིན་པ་དེ་སྐྱོན་ཆ་ལ་བཟུང་། ཨ་ནི་གཞན་གཅེས་པར་འཛིན་པ་དེ་ཡོན་ཏན་ལ་བཟུང་ནས། ཨ་ནི་ཉི་མ་རེ་རེ་བཞིན་དུ་ཨ་ནི་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་ནས། དེ་འདྲ་ཅིག་ཟེར་བ་ཡིན་ན་ཨ་ནི་སེམས་ལ་ལྷོད་ཤིག་ཤིག་འདྲ་ཅིག་བྱང་ཆུབ་ཀྱི་སེམས་ནང་འདྲ་སེ་བློ་སྦྱངས་ནས། ལྷག་པར་དུ་སྙིང་རྗེ་དང་དེ་ཚོའི་སྐོར་ལ་འདྲ་སེ་བློ་སྦྱངས་ནས་སྒོམ་རྒྱབ་དེ་འདྲ་བྱས་བསྡད་པ་ཡིན་ན། ཨ་ནི་ལྷོད་ཤིག་ཤིག་ཆགས་འགྲོ་སོང་འདུག་བ། སེམས་ལ་ལྷོད་ཤིག་གིས་མ་ཡོང་འགྲོ་སོང་འདུག་བ། དཔེར་ན། མི་གཅིག་འདྲ་སེ་གཅིག་ཐག་གིས་གཅིག་ནས་འདྲ་སེ་ཐག་པ་ཞིག་གཅིག་བསྡད་ཡོང་ན། ཁོ་གཅིག་གི་ཕར་ལྷོད་སོང་བ་ནང་བཞིན། གང་ཡིན་ཟེར་ན་བདག་འཛིན་དེ་སྤངས་སོང་ཡོད་ར། བདག་འཛིན་དེ་སྤངས་སོང་དུས་ཙང་ནས་ཉེས་པ་ཚང་མ་གི་ཅིག་རྩ་བ་འདྲ་དེ་བདག་འཛིན་ལ་ཐུག་འདུག་དུས་ཙང་ནས་ཁོ་རང་རྩ་བ་ནས་སྤངས་དུས་ཙང་ནས། ཨ་ནི་རང་བཞིན་གྱི་ཁོ་རང་གཅིག་འཁྲུལ་བ་ནང་བཞིན་ལྷོད་སིང་ངེ་སེམས་ལ་ཞི་བ་དང་བདེ་བ་དེ་འདྲ་ཅིག་ཡོང་སོང་འདུག་བ། འོ་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་ལ་ཨ་ནི་ཉིན་མཚན་དུས་དྲུག་ཏུ་ཨ་ནི་སེམས་ཅན་གཞན་དོན་ཁོ་ན་ལ་བརྟེན་ནས། ང་རང་ཚོ་མང་པོ་ཅིག་གི་བསམ་དུས་ཅིག་ད་ལྟ་ང་ལ་འཇོན་ཐང་ཨོ་སུ་ཡོད། རྒྱུ་དཔེ་ཆ་ཨོ་སུ་ཡོད། གཟུགས་ལང་ཚོ་ཨོ་སུ་ཡོད་བསམ་ནས་ཅིག་ང་རང་ཧྲང་ཧྲང་འདྲ་ཅིག་སུ་གང་ལ་བརྟེན་མ་དགོས་པ་ཅིག་ངས་འཇོན་བསྡད་པ་འདྲ་ཅིག་དེ་འདྲ་བསམ་བློ་འཁོར་བསྡད་ཀྱི་འདུག་བ། ང་རང་གཅིག་པུ་གིས་འཇོན་སོང་བསམ་ཡང་འཁོར་གྱི་འདུག་བ། ཁྱོད་རང་ཡག་པོ་ཅིག་རྒྱབ་ལྗོངས་ནས་བསམ་བློ་བཏང་བ་ཡིན་ན། ཚང་མ་མི་གི་རོགས་པ་བྱས་ནས་ཁྱོད་རང་ཡར་སླེབས་རྒྱུ་རེད་མ་གཏོགས། མིའི་ཁོར་ཡུག་དང་མིའི་སྤྱི་ཚོགས་འདི་ལ་ཕྱི་ནང་གི་སྣོད་བཅུད་འདི་གཉིས་ལ་མ་བརྟེན་ནས་ཁྱོད་རང་ཧྲང་ཧྲང་བྱས་ནས་དུས་ནམ་ཡང་གཏོང་ཐུབ་ཀྱི་ཡོད་མ་རེད་ད། ཁྱོད་རང་ད་ལྟ་སྐད་གྲགས། ཁྱོད་རང་ད་ལྟ་རྒྱུ། ཁྱོད་རང་ད་ལྟ་ནོར། ཁྱོད་རང་ད་ལྟ་ལོངས་སྤྱོད། གཟུགས་དང་རྣམ་པ་ཡོངས་སུ་རྫོགས་པ་ཚང་མ་དེ་མི་ལ་བརྟེན་ནས་སོང་རྒྱུ་ཅིག་རེད། མིའི་སྤྱི་ཚོགས་ལ་བརྟེན་ནས་སོང་རྒྱུ་ཅིག་རེད། ཚེ་འདིའི་ཐོག་ནས་འཁོར་བའི་ཐོག་ནས་བཤད་པ་ཡིན་ན། ད་དམ་པའི་ཆོས་ཀྱི་ཐོག་ནས་བཤད་དགོས་པ་ཡིན་ན། དཔེར་ན་ང་ཚོས་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་བཤད་ཀྱི་ཡོད་ར། ཐེག་ཆེན་གྱི་ཕར་ཕྱིན་དྲུག་གི་ནང་ནས་བྱམས་པ་དང་སྙིང་རྗེ་དང་ཨ་ནི་མ་དང་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་མང་ཡོད་ཆེ་ཤོས་དེ་ཕར་ཕྱིན་དྲུག་གི་ནང་ནས་ ད་ཕན་ཐོགས་ཆེ་ཤོས་དེ་ཚང་མ་དེ་མ་རྒན་སེམས་ཅན་ལ་བརྟེན་ནས་ཡོང་གི་འདུག་བ། དེ་ལ་བརྟེན་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ང་ཚོ་ལ་དྲི་བ་ཆེན་པོ་ཅིག་བཏང་ཡོད་རེད། སངས་རྒྱས་རྣམས་དང་རྒྱལ་བ་ལས། སངས་རྒྱས་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་སྒྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ་གསུངས་ཡོད་རེད། ཁྱོད་རང་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་དེ། མ་རྒན་སེམས་ཅན་དེ་དང་ཡ་གི་སངས་རྒྱས་དེ་གཉིས་དྲིན་གཅིག་པ་རེད་ཡ་ཟེར་ཁྱོད་རང་ངོས་ནས། ཨ་ནི་ཁྱོད་རང་གི་རྟག་པར་རེ་ཞིག་ལ་ཁྱོད་རང་མཆོད་ཁང་ནང་ལ་འགྲོ་ནས་སངས་རྒྱས་ལ་ཕྱག་འཚལ་ནས་ཐང་ཀ་ལ་ཕྱག་འཚལ་སྐུ་གསུང་ཐུགས་རྟེན་ལ་ཕྱག་འཚལ། ད་དེ་འདྲ་ཞེ་པོ་བྱེད་ཀྱི་འདུག་ཟེར། ཁྱོད་མ་རྒན་སེམས་ཅན་དེ་ཚོ་ལ་ག་རེ་ཟེར་ནས་དེ་ནང་བཞིན་བྱེད་ཀྱི་མེད་ཟེར་དེ་དྲི་བ་དེ་བཏང་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་སྦྱིན་པ་གཏོང་ས། བཟོད་པ་སྒོམ་ས། སྙིང་རྗེ་སྐྱེ་ས་ཚང་མ་དེ་སེམས་ཅན་རེད་འདུག་བ། ཁྱོད་རང་གིས་སྦྱིན་པ་མ་བཏང་བ་ཡིན་ན་ཁྱོད་རང་སྦྱིན་པའི་ཕ་རོལ་ཏུ་ཕྱིན་གྱི་མ་རེད། ཁྱོད་རང་གིས་སྦྱིན་པ་བཏང་རྒྱུ་ལས་པེ་ཤག་འདྲ་རྒྱུ་འདྲ་བོ་དང་གཅིག་བྱས་ན་ཁོ་ལ་ཕན་སྲིད་ཀྱི་རེད། གཅིག་བྱས་ན་གནོད་སྲིད་ཀྱི་རེད་དེ། ཏན་ཏན་ཁྱོད་རང་གི་བཏང་སྟངས་ཡག་པོ་ཅིག་སྦྱིན་པ་བཏང་ཚུལ་ཡག་པོ་ཅིག་ཤེས་པ་ཡིན་ན་ཁྱོད་རང་སྐབས་དེ་དུས་དཔེ་མ་སྲིད་བསོད་ནམས་ཆེན་པོ་ཅིག་བསགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཡུལ་སྤྲང་པོ་དེ་སྦྱིན་པ་གཏོང་ས་དེ་མེད་ན་ཁྱོད་རང་ལ་དེ་བསོད་ནམས་དེ་ཐོབ་ཀྱི་མེད་པ། དཔེ་དེ་ནང་བཞིན་རེད། ཞེ་སྡང་སྐྱེ་ཡུལ་མེད་ན་བཟོད་པ་སུ་ལ་སྒོམ་གསུངས་པ་ནང་བཞིན་རེད། ཅིག་བཟོད་པ་སྒོམ་ས་གི་རྟེན་དེ་འདྲ་ཅིག་མེད་ན་ཁྱོད་རང་བཟོད་པའི་ཕ་རོལ་ཏུ་ཕྱིན་དུ་སུས་ཧ་གོ་རེད། ཅི་བྱ་ཉི་མའི་དྲོད་ན་ཆུ་བོའི་གཟུགས། རྐྱེན་ངན་ཐོག་ལ་བབས་ན་ཐ་མལ་པ་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཆགས་ཀྱི་ཡོད་རེད། ཁོ་ཚད་བཞག་ས་འདི་རྒྱ་མ་ཟེར་ཡོད་བ། རྒྱ་མ་ཟེར་ཅ་ལག་རྒྱ་མ་ལ་བཅག་ས་དེ་འདྲ་ཅིག་གི་སྲང་འདྲ་ཆགས་བསྡད་ཡོད་རེད་ང་རང་ཚོ། ཅིག་ཆུ་ཡང་དག་པ་ཅིག་རིག་འདུག་ག་མི་འདུག་རྒྱུད་ལ་འདུག་ག་མི་འདུག་དེ་ཡུལ་ལ་བརྟེན་ནས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཀྱང་མ་རྒན་སེམས་ཅན་དེ་རྣམས་ཁྱོད་རང་གི་ངོས་ལ་ཧ་ཅང་བཀའ་དྲིན་ཆེན་པོ་རེད་གསུང་གི་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་སའི་བླ་ན་མེད་པ་གི་རྒྱུ་དགེ་ཚོགས་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས་ལ་སོགས་པ་མང་པོ་ཅིག་མ་རྒན་སེམས་ཅན་གྱི་ཞིང་ལ་བརྟེན་ནས་ཡོང་གི་འདུག་བ། བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམས་ཀྱིས་ཇོ་བོ་སེམས་ཅན་རྣམས་གསུངས་ནས་ཇོ་བོ་ཟེར་ནས་མ་དཔེ་མ་སྲིད་ཞེ་ས་ཆེན་པོ་ཟེར་ནས། བརྙས་བཅོས་ཀྱི་ཚིག་སྤངས་ནས་ཞེ་ས་ཟེར་ནས་ཇོ་བོ་སེམས་ཅན་རྣམས། ཇོ་བོ་སེམས་ཅན་རྣམས་བཀའ་དྲིན་ཅན་གྱི་ཇོ་བོ་སེམས་ཅན་རྣམས་གསུངས་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམས་ཀྱིས་ཚིག་དེ་བེད་སྤྱོད་བཏང་གི་ཡོད། ཚིག་དེ་བེད་སྤྱོད་བཏང་དགོས་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད་ད། ཡ་གི་སངས་རྒྱས་ཀྱི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་བྱེད་ཀྱི་ལམ་བླ་ན་མེད་པ་མེད་དུ་མི་རུང་བ། ཆོས་མང་པོ་ཅིག་མ་གི་ཇོ་བོ་སེམས་ཅན་ལ་བརྟེན་ནས་ཨ་ནི་ང་རང་ཚོ་རྒྱུད་ལ་ཉམས་ལེན་བྱེད་རྒྱུ་གི་གོ་སྐབས་རག་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོའི་སྐོར་ལ་ཨ་ནི་ཡང་སེ་ཡང་སེ་བསམ་བློ་བཏང་ནས་ཨ་ནི་རང་གཅེས་པར་འཛིན་པའི་བློ་ངན་དེ་སྤངས། ཨ་ནི་གཞན་གཅེས་པར་འཛིན་པའི་བློ་བཟང་པོ། ཨ་ནི་དེའི་ཐོག་ལ་ཨ་ནི་གོམས་ནས་དེ་འདྲ་བྱས་ནས་བློ་སྐྱེས་ནས་ཉི་མ་རེ་རེ་བཞིན་དུ་དེ་འདྲའི་བསམ་བློ་བཏང་དགོས་རེད་གསུངས་པ་རེད། ད་དེ་གི་སེམས་བསྐྱེད་ཟེར་ཡ་དེ་རེད་བ། ཨ་ནི་ད་སྐྱབས་འགྲོ་དང་སེམས་བསྐྱེད་ཟེར་གཉིས་ད་དཔེ་མ་སྲིད་རྩ་ཆེན་པོ་ཅིག་རེད་ཤག་ལྷག་པར་དུ་སྐྱབས་འགྲོ་དེ་ད་ངས་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པའི་སྐབས་སུ་ཨ་ནི་ཁོང་གིས་ནམ་ཞག་རྒྱུན་དུ་སྐྱབས་འགྲོ་གསུང་གི་ཡོད་རེད་བ། གཞི་ནས་སྐྱབས་འགྲོ་གསུངས་ནས་རྟག་པར་རེ་ཞིག་ལ་སྐྱབས་འགྲོ་གསུངས་དེ་འདྲ་གསུངས་བསྡད་དུས་ཨ་ནི་ཇོ་བོ་རྗེ་གི་སློབ་མ་གཅིག་གིས། ཁྱོད་རང་དཔེ་མ་སྲིད་རྒྱ་གར་གྱི་པཎྜི་ཏ་ཆེན་པོ་ཅིག་རེད། ཨ་ནི་སྐྱབས་འགྲོ་དེ་འདྲ་ཞིག་བོད་ནས་སྐྱབས་འགྲོ་གསུངས་བསྡད་པ་ཡིན་ན་ཁྱོད་རང་གི་མཚན་ལ་ཡང་སྐྱབས་འགྲོ་པཎྜི་ཏ་ཟེར་ནས་ཐོགས་ཀྱི་རེད་ད་ཟེར་ཞུས་དུས། འོ་ད་ངའི་མིང་དེ་གཅིག་པུ་ཙམ་གྱིས་སེམས་ཅན་གྱི་དོན་བསྟན་པ་དང་འགྲོ་བ་སེམས་ཅན་གྱི་དོན་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་བྱུང་ཚར་རེད་གསུངས་རེད། ཇོ་བོ་རྗེ་གིས་སྐྱབས་འགྲོ་ལས་མ་ཤེས་ནས་སྐྱབས་འགྲོ་ལས་མ་གཏོགས་ཆོས་གཞན་གང་ཡང་མ་ཤེས་ནས་དེ་གཏོང་བསྡད་པ་ཅིག་མ་རེད་བ། རྒྱ་ཤར་ནུབ་གཉིས་ལ་དཔེ་མ་སྲིད་སྐད་གྲགས་ཆེན་པོ་ཡིན་དུས་ལས་རྒྱ་ནཱ་ལེནྡྲ་གི་པཎྜི་ཏ་གི་གཙུག་རྒྱན་མཆོག་ཏུ་གྱུར་པ་དེ་གིས་ཆོས་ཀྱི་ཕུང་པོ་མདོ་སྔགས་ཡོངས་སུ་རྫོགས་པ་ཚང་མ་དེ་ཁོང་དུ་ཆུད་ནས་ཁོང་དུ་ཆུད་ཚར་ལས་གྲུབ་དོན་ལ་ཆོས་ཡོངས་སུ་རྫོགས་པ་ཨ་ནི་སྐྱབས་འགྲོ་གི་ནང་ལ་འདུས་བསྡད་པ་ཡོད་པ་ཧ་གོ་ནས་ཨ་ནི་ཐུགས་དམ་ལ་སྐྱབས་འགྲོ་གནང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ནམ་ཞག་རྒྱུན་དུ་ང་ཚོས་ཅིག་ཆོས་ཟེར་དུས་ཙང་ནས་ཨ་ནི་རྒྱ་ཆེན་པོ་འདྲ་ཅིག་དང་ལྷག་པར་དུ་མིང་མཐོན་པོའི་ཆོས་ལ་ཧབ་ཐོབ་ཟེར་ནས་མིང་མཐོན་པོ་ཅིག་འདྲ་མི་འདྲ་ཆོས་ལ་ཧབ་ཐོབ་ཟེར་གི་འདུག་བ། ཨ་ནི་ང་རང་ཚོ་བོད་པ་དེ་ཚོ་ལ་དགའ་བོ་ཡོད་རེད། མིང་མཐོན་པོའི་བླ་མ་གི་རྗེས་སུ་འབྲང་ཡག་ལ་དགའ་བོ་ཡོད་རེད། མིང་མཐོན་པོའི་ཆོས་རྗེས་སུ་འབྲང་ཡག་ལ་དགའ་བོ་ཡོད་རེད། ཅིག་དངོས་གནས་བདག་དོན་དང་ཉམས་ལེན་ཅན་དང་། ཅིག་ང་རང་ལ་གནད་ལ་ཕན་ནི་ག་བ་འདུག་དེ་ཞེ་དྲག་བསམ་བློ་བཏང་གི་མ་རེད། ཆོས་བརྒྱུད་ཅིག་གི་སྐད་ཆ་བཤད་པ་ཡིན་ན་དང་པོ་ཉིད་ནས་ཆོས་བརྒྱུད་ཅིག་ང་ས་སྐྱ་ཡིན་ཟེར་ཡང་འདྲ། ངའི་རྩ་བའི་བླ་མ་དེ་ས་སྐྱ་གོང་མ་ཡིན་ཟེར་ཡང་འདྲ། ང་བཀའ་བརྒྱུད་ཡིན་ཟེར། ངའི་རྩ་བའི་བླ་མ་དེ་ཀརྨ་པ་ཡིན་ཟེར་ཡ་འདྲ། ད་དེ་འདྲ་འདྲ་ཟེར། ང་དགེ་སློང་ཡིན། ངའི་རྩ་བའི་བླ་མ་དེ་རྒྱལ་བ་རིན་པོ་ཆེ་ཟེར་ཡ་འདྲ། ད་དེ་འདྲ་འདྲ་མི་འདྲ་རྙིང་མ་གི་ནང་ནས་ད་དེ་འདྲ་འདུག་ག་ཡ། ད་ཆོས་ལུགས་ཚང་མ་ནང་ནས་དེ་འདྲ་འདུག་ག་རྙིང་མ་བཀའ་བརྒྱུད་ས་སྐྱ་ད་ཚང་མ་ལ། ཁྱེད་མིང་མཐོན་པོའི་ཆོས་ལ་འགྲོ་ཟེར་ནས་མིང་གི་རྗེས་སུ་འབྲངས་ནས་དེ་འདྲ་བྱེད་ཀྱི་འདུག་བ། ཁྱེད་མར་ཏོག་ཙམ་ཕབ་པ་ཡིན་ན་ཅིག་སྤང་ཤོར་འདྲ་ལས་ཀྱི་རེད། ད་ལྟའི་ང་ཚོའི་སི་རྒྱལ་གྱི་མི་དང་བོད་པ་གཉིས་ལ་དཔེ་ཁྱད་པར་ཆེན་པོ་འདུག་སྟེ། ང་སི་རྒྱལ་ནང་ན་ད་སི་རྒྱལ་ཟེར་ན་དེ་མགོ་སེར་དེ་ཚོ་མཉམ་དུ་མང་པོ་ཅིག་བསྡད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨོ་དེ་འདྲ་འདྲ་རེད། ད་དེ་མང་པོ་ཞེ་པོ་ཅིག་ཆགས་སོང་། ད་དེ་རིང་སྐད་ཆ་དེ་ཡང་བང་འགྲིག་པོ་ཅིག་བཟུང་འོང་ན་མིན་ན་ད་ཡག་པོ་ཅིག་ནི་མགོ་ཚོས་མ་སོང་། ཨ་ནི་ང་རང་གི་གང་དྲན་དྲན་མིག་བཙུམ་ནས་ནི་ད་རྐང་ཡབ་ལག་ཡབ་ཟེར་ནས་བཤད་བསྡད་ཀྱི་ཡོད། ཁྱད་མཚར་བོ་རེད། བཤད་ས་ནི་མི་རྐང་གཅིག་ཡོད་མ་རེད། ཁ་པར་དེ་ལག་པ་ལ་ཚུར་བཟུང་མིག་བཙུམ། ཨ་ནི་གང་བྱུང་མང་བྱུང་བཤད་བསྡད་ཀྱི་ཡོད། ཨ་ནི་དེ་གི་ལས་དང་པོ་པ་ཁ་ཤས་ཅིག་ལ་ནི་ཕན་ཐོགས་ཏོག་ཙམ་སོང་ཡོད་ཀྱི་རེ་བ་ཡོད། ཨ་ནི་གལ་སྲིད་དེ་གི་ནང་ན་ཡང་མ་ཤེས་པ་དང་ལོག་པར་ཤེས་པ་དང་། ཨ་ནི་ནོར་འཁྲུལ་ལ་སོགས་པ་དེ་འདྲ་ཅིག་སོང་བ་ཡོད་ན། ཨ་ནི་སྙིང་ཐག་པ།